ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ཉེ་ཆར་ཕྱི་ཟླ་11གི་ཚེས་3ནས་5བར་བཞུགས་སྒར་རྡ་རམ་ས་ལ་ལ་ཡ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་དེ་ཚོགས་ཡོད་རེད། ཚོགས་ཆེན་འདིའི་ཐོག་ལ་ཡ་འཛམ་གླིང་རྒྱལ་ཁབ་42ཙམ་ནས་ཚོགས་བཅར་བ་180ལྷག་ཆེད་ཕེབས་གནང་ཡོད་རེད། གོ་སྐབས་འདི་དང་བསྟུན་ནས་འདི་ག་རླུང་འཕྲིན་ཁང་ནས་ཚོགས་བཅར་བའི་ཁྲོད་ནས་ད་ལྟ་ཨ་རི་དང་ནོར་ཝེ། ཨུ་རུ་སུ། ཨོ་སི་ཀྲི་ལི་ཡ་བཅས་ཐེ་ཝན་བཅས་ནས་མི་སྣ་ཁག་ཅིག་ད་ལོ་མང་རིང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ནང་ལ་ཡང་ཕྱག་ལས་གནང་མཁན་གྱི་མི་སྣ་ཁག་ཅིག་གདན་ཞུས་ཐོག་ནས་ད་དེང་སྐབས་རྒྱ་ནག་གི་སྟོབས་ཤུགས་འཕེལ་བཞིན་པའི་ཁྲོད་ལ་ཡང་རྒྱལ་སྤྱིའི་ཁྲོད་བོད་དོན་རྒྱབ་སྐྱོར་གྱི་གནས་བབ་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། ད་ཐོག་མ་དེ་ལ་ལས་རིམ་དབུ་འཛུགས་མ་གནང་གོང་ལ་ཚོགས་བཅར་བ་ཚང་མ་ངོ་སྤྲོད་ཅིག་གནང་ཆོག་ཅེས་ཞུ་ཡ་ཡིན། ཨ་ནི་ད་ད་རིང་ང་ཚོ་ལས་རིམ་ཐོག་ལ་ཡང་ད་ཨ་རི་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་གཞོན་པ་བུ་ཆུང་ཚེ་རིང་ལགས་ཡོད། དེ་བཞིན་ནོར་ཝེ་ཇན་ད་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་གཞོན་པ་ནོར་འཛིན་དབང་མོ་ལགས་བྱས། ཨ་ནི་རུ་སུ་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་ལགས། ཏེ་ལོ་རིན་པོ་ཆེ་མཆོག་ད་ཨོ་སི་ཀྲི་ལི་ཡ་ADC་བོད་དོན་ལྷན་ཁང་གི་ཚོགས་གཙོ་སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས། ཨ་ནི་ཐེ་ཝན་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་ཚོགས་གཙོ་བཀྲ་ཤིས་ཚེ་རིང་ལགས་བཅས་ཆེད་ཕེབས་གནང་ཡོད། རྣམ་པ་ཚོ་ཚང་མ་ད་རིང་ང་ཚོ་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་དེ་ད་གྲུབ་ཙམ་ཅིག་ཆགས་ཡོད་རེད། དེའི་ཐོག་ལ་རྣམ་པ་ཚོ་ཚང་མ་མཉམ་ཞུགས་གནང་ཡོད་རེད། ད་ངེད་ཀྱི་དྲི་བ་ཐོག་མ་དེ་ད་དེ་ཡིན། ད་ལྟའི་གི་ཚོགས་འདུ་འདིའི་ཐོག་ལ་ཡང་རྣམ་པ་ཚོའི་ངོས་ནས་སོ་སོ་སྒེར་རེད། ད་ག་ནང་བཞིན་སོ་སོའི་གི་ཚོགས་པའི་ངོས་ནས་གནད་དོན་འདིའི་ཐོག་ལ་ཡིན་གཅིག་མིན་གཅིག་གླེང་སློང་གནང་དགོས་འདུག་གསུང་ཡས་ཀྱི་གནད་དོན་ག་རེ་ག་རེ་བསྣམས་ཕེབས་ཡོད་ན་ལགས། འདི་ཞིག་བཀའ་འདྲི་ཞུ་ཡིན། བུ་ཆུང་ལགས་ནས་དབུ་འཛུགས་གནང་འདུག་ང་ཚོས་ཀྱི་ཆེད་མངགས་འདིའི་དོན་དག་ལ་ཅིག་བཀའ་མོལ་ཞུ་གི་ཡིན་བསམ་ཡ་དེ་འདྲ་ཅིག་ཁྱད་མེད། ད་ད་ལྟ་བྱེད་བཞིན་པའི་ལས་འགུལ་འགའ་ཤས་ཅིག་གནད་དོན་ཐོག་ལ་ད་རྒྱལ་སྤྱིའི་སྤྱི་ཚོགས་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་ཐུགས་སྣང་ཏོག་ཙམ་ཐོས་པ་བྱུང་ཐུབ་ཡ་དེ་འདྲས་ཅིག་རེ་བ་བརྒྱབ་པས། དེ་ད་བོད་ལ་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་གྱི་གནད་དོན་དེ་ཆགས་བསྡད་པ་རེད། དེའི་ཐོག་ལ་ད་རིང་ཚོགས་འདུ་ཐོག་ལ་བཀའ་བསྡུར་ལྷུག་པོ་བྱུང་སོང་། ལགས་སོ། ད་ནི་ཞིག་ད་ནོར་འཛིན་དབང་མོ་ལགས་འདྲ་བོ་ཡིན་ན་ཡང་ད་ཕ་གི་ནོར་ཝེ་གི་གནས་སྟངས་ལ་གཞིགས་པའི་གི་ཡང་ཕ་གི་ནང་ལོགས་ལ་ཡང་ད་བོད་དོན་རྒྱབ་སྐྱོར་གྱི་གནས་བབ་དེ་ད་ཁྱེད་རང་ཡག་ཤོས་མཁྱེན་གྱི་ཡོད་རེད། དེའི་ཐོག་ནས་ཡང་ད་ལྟའི་གི་ཚོགས་འདུ་དེའི་ཐོག་ལ་ཡང་གནད་དོན་འདི་འདྲ་ཞིག་གླེང་སློང་གནང་ཐུབ་ན་ཡག་པོ་འདུག་བསམ་ཡས་འདྲ་བོ་ཅིག་ག་རེ་དགོངས་ནས་ཕེབས་ཡིན་ན་ལགས། ང་ཡིན་ན་ད་ལྟ་Norwegian Tibetan Committee་བོ་ལ་གསར་པ་རེད། ང་རང་ཉམས་མྱོང་ཐོག་ད་དེ་སླེབས་པ་ཡིན། དངོས་གནས་བཤད་ན་མང་པོ་སྦྱང་ཡ་འདུག and sorry ང་བོད་སྐད་ཡག་པོ་ཡོད་མ་རེད། ང་རང་ག་ཚོད་ཤེས་ཤེས་ཊ་རའི་བྱེད་ཀྱི། ཨ་ནི་ངའི་བསམ་པ་ལ་དེ་ལ་ཡོང་པ་དེ་ང་ཚོ་ཨེགས་པི་རི་ཡན་སི་དང་དེ་ཚོ་མེད་ན་it's ཡག་པོ་འདུག་ལགས་སོ། རིན་པོ་ཆེ་ལགས་ངོས་ནས་ཡང་ཕ་གིའི་རུ་སོག་གི་གནས་སྟངས་ལ་གཞིགས་པའི་གི་ཡང་ད་ལན་ཚོགས་ཆེན་འདིའི་ཐོག་ལ་ཡང་གནད་དོན་གལ་ཆེ་བ་གླེང་དགོས་ཡ་འདྲ་ག་རེ་གཟིགས་ཡིན་ན་ལགས། དེ་ངའི་བསམ་བློ་ལ་ཡ་ད་གནད་དོན་གལ་ཆེ་བ་འདྲ་བོ་ཅིག་ད་འདི་གལ་ཆེ་བ་དང་འདི་གལ་ཆུང་བ་དེ་འདྲ་ངས་གལ་མཐོང་གི་མི་འདུག་ད་ལྟ་ང་ཚོས་ད་ལྟ་དེ་རིང་ང་ཚོས་དེ་གྲོས་ཆོད་བཞག་པ་དང་ང་ཚོས་མ་འོངས་པ་ལ་ཡ་ལས་འགུལ་སྤེལ་ཡ་དེ་ད་ཅིག་དོན་ཚན་བརྒྱད་འདྲ་བོ་ཅིག་བཞག་པ་རེད་དེ། ང་ཚོས་དོན་ཚན་བརྒྱད་གཅིག་པུ་ལ་ཡ་ང་ཚོས་ལས་འགུལ་སྤེལ་མ་གཏོགས་མེད་པ་རེད་པས་ཟེར་ན། དེ་ལས་ལྷག་པ་ང་ཚོས་བྱས་ཡོད་རེད། ད་ཡིན་ནའི་ང་རང་ཚོ་གི་དཔག་ཚོད་དང་ཁོ་དུས་ལ་བབ་པ་དང་ཨ་ནི་ཁོ་ཅིག་གནས་སྟངས་དང་དེ་འདྲའི་ཅིག་གི་རྒྱུ་མཚན་མང་པོ་ལ་བལྟས་བྱས་ནས་ད་དེ་རིང་དེའི་དོན་ཚན་བརྒྱད་འདྲ་བོ་ཅིག་འདུག་བཞག་པ་རེད་བསམ་གྱི་འདུག་དེ་ཡིན་ན་ཡང་ངའི་བསམ་བློ་ལ་ཡ་ད་དེ་ཅིག་ག་རེ་ཟེར་དགོས་རེད། མ་འདང་བ་དང་མ་སྙོམས་པ་དང་མ་འགྲིག་པ་དང་དེ་འདྲའི་གལ་བྱུང་ཡོད་རེད་བསམ་གྱི་མི་འདུག་ངས། ལགས་སོ། དེ་ནས་སྐྱིད་འཛོམས་ལགས་ཀྱིས་ཡང་དམིགས་བསལ་གྱི་གནད་དོན་དང་ཅིག་ལགས་སོ། ད་ལྟ་ང་ཚོ་དུས་ཚོད་འདི་ག་འདྲ་ཆགས་འདུག་ཟེར་ན། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་ཞིག་འགྲོ་བསྡད་ཡོད། ལྷག་པར་དུ་རྒྱ་ནག་དང་འབྲེལ་བ་ཡོད་པའི། དེ་ཡིན་དུས་ཨ་ནི་ངའི་རེ་བ་ལ་ད་ལྟ་དེ་སླེབས་བྱས་ད་ང་རང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་ཀྱིས་ཨ་ནི་ད་ལྟའི་གནས་སྟངས་ལ་དཔག་པའི་ཨ་ནི་ང་རང་ཚོའི་འཐབ་རྩོད་ལ་ཨ་ནི་གོ་སྐབས་ག་འདྲས་ཡོད་ན། དཀའ་ངལ་ག་རེ་འཕྲད་ཡོད་ན། དེའི་ཐོག་ལ་ཅིག་གང་ལྟར་ང་ཚོ་བགྲོ་གླེང་ལྷུག་པོ་ཅིག་བྱུང་རེད་བསམ་པའི་རེ་བ་བྱུང་སོང་། དེ་ནང་བཞིན་ད་དེའི་ཐོག་ལ་ཨ་ནི་ད་བགྲོ་གླེང་ག་ལ་གང་འཚམ་ཅིག་འགྲོ་སོང་བསམ་གྱི་འདུག་དེ་གཅིག་རེད། ཨ་ནི་གཉིས་པ་དེ་ད་འདི་རེད། ད་ང་རང་འདྲ་པོ་བྱས་ན་ཨ་ནི་བོད་པའི་གི་ཁོར་ཡུག་དེའི་ཐོག་ལ་ཨ་ནི་སེམས་འཚབ་ཞེ་དྲག་ཡོད། ཨ་ནི་ང་རང་ཚོ་ད་ལྟ་བོད་དོན་ལྷན་ཁང་གི་ལས་འགུལ་ཆེས་ཆེ་ཁོར་ཡུག་སྒང་ལ་ལས་ཀ་བྱེད་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ད་རེས་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་འདུ་དེའི་ཐོག་ནས་ཨ་ནི་ཁོར་ཡུག་གི་བོད་ཀྱི་ཁོར་ཡུག་གནས་སྟངས་དེའི་ཐོག་ལ་ཨ་ནི་སེམས་འཚབ་ཡོད་པ་དང་། དེ་ཨ་ནི་ཛ་དྲག་གི་གནས་སྟངས་ཡིན་པ། ཨ་ནི་དེའི་ཐོག་ལ་ལས་འགུལ་སྤེལ་དགོས་ཡོད་པ་དེ་ཨ་ནི་གལ་ཆེ་ཤོས་ཅིག་ངོས་འཛིན་བྱེད་ཐུབ་པ་དེ་ཡང་དགའ་པོ་ཞེ་དྲག་བྱུང་། ལགས་སོ། བཀྲ་ཤིས་ལགས་ཀྱིས་དེ་ཡང་། ལགས་སོ། བཀྲ་ཤིས་བདེ་ལེགས། ད་སྤྱིར་བཏང་ལོ་2008ནས་གཞི་བཞག་པའི་ད་ལྟ་བར་དུ་རྒྱལ་སྤྱིའི་ནང་བོད་དོན་གྱི་ ལས་འགུལ་དེ་ཚོ་ཉམས་ཆག་ཏོག་ཙམ་འགྲོ་བསྡད་ཡོད་རེད། དེ་ནང་བཞིན་ང་རང་ཡང་ཐེ་ཝན་ལ་བསྡད་ཀྱི་ཡོད་སོང་ཙང་ད་སྔོན་མ་ཆ་བཞག་ན་ཐེ་ཝན་རེད། ཧོང་ཀོང་རེད། དེ་ཚོ་མང་པོ་ཞིག་བོད་པའི་གི་ལས་འགུལ་དང་བོད་པའི་གི་ད་ཅིག་བོད་པའི་གི་ཨ་ནི་ལས་འགུལ་པ་རེད། དེ་ཚོ་གི་ཅིག་ལ་རྒྱ་དེ་ཚོ་ལ་དཔེ་བཞག་བྱས་ཁོང་ཚོ་ཕྱག་ལས་མང་པོ་ཞིག་གནང་གི་ཡོད་རེད། ད་ད་ཆ་ཆ་བཞག་ན་ཧོང་ཀོང་ནང་ལ་དངོས་གནས་གཞོན་སྐྱེས་ཚོ་གི་འདི་གའི་ཟིག་གི་ཅིག་ཕྱག་ལས་གནང་སྡོད་རེད། ད་རིང་དེ་སླེབས་པའི་སྐབས་དུ་དངོས་གནས་རྒྱལ་ཁབ་40་ཞེ་གྲངས་ཀྱི་མི་དེ་འབྱོར་ཡོང་དུས། དཔེར་ན་ཅིག་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཐེ་ཝན་ཆ་བཞག་ན་ས་ཡ་23་གྱི་མི་མང་ཞིག་རེད་དེ། ཡིན་ནའི་རྒྱལ་སྤྱིའི་གི་འབྲེལ་ལམ་དང་དེ་ཚོ་སྒང་ལ་ང་ཚོ་ཧ་ལས་པ་རེད་ཤག་བསམ་བྱས་དེ་རིང་ང་ལ་སྤོབས་པ་ཆེན་པོ་ཞིག་སྐྱེས་སོང་། ལགས་སོ། ལགས་སོ། དེ་ནས་ང་བཀྲ་ཤིས་ལགས་ནས་རང་འཇགས་འདུག་དབུ་འཛུགས་གནང་འགྲིག་ས་རེད། ད་དྲི་བ་གཉིས་པ་འདི་ད་ད་ལྟ་རྣམ་པ་ཚོ་ཚང་མ་སོ་སོ་སོའི་གི་རྒྱལ་ཁབ་ནང་ལོགས་ལ་ཡ་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཤུགས་ཆེན་པོ་མཉམ་དུ་འདུག་ཟིན་ད་ཕྱག་ལས་ཤུགས་ཆེན་པོ་གནང་གི་ཡོད་རེད་བ་ལ། དེའི་ཁྲོད་ལ་ད་ད་ལྟའི་ཆ་ལ་ད་སོ་སོའི་གི་ཚོགས་པའི་གི་ད་ལས་འཆར་བོད་དོན་རྒྱབ་སྐྱོར་དང་འབྲེལ་བའི་གི་ལས་འཆར་ཤུགས་ཆེ་འདྲ་ཅིག་ག་རེ་ཆགས་ཀྱི་ཡོད་ན། ཨ་ནི་འདི་ཡང་ལས་འཆར་འདི་སྤེལ་དགོས་པའི་རྒྱུ་མཚན་དང་ད་གནས་བབ་འདི་གའི་སྐོར་ལ་ཅིག་ངོ་སྤྲོད་གནང་རོགས་གནང་ཞུ་ཡིན། ད་ད་ལྟ་ང་བོད་ཐེ་ཝན་འགྲོ་བ་མིའི་ཐོབ་ཐང་ངལ་རྩོལ་གྱི་ད་ལྟ་དེ་ཚོགས་པ་དེ་བཙུགས་བྱས་ཕལ་ཆེར་ལོ་3་ཞིག་འགྲོ་གི་ཡོད་རེད། ད་ཡིན་ན་འདི་སྐབས་དེ་ད་ང་ཐེ་ཝན་རང་གི་གནས་སྟངས་ཆ་བཞག་ན་སྤྱིར་བཏང་ཐེ་ཝན་ཁོ་རང་ལ་རྒྱ་ནག་གི་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཐེ་ཝན་དཀའ་ངལ་ཞེ་པོ་ཅིག་སྒང་ལ་ཡོད་རེད་དེ། ཡིན་པ་ཡིན་ན་ད་ཡང་བོད་དང་ཏོག་ཙམ་ང་ཚོ་བཙན་བྱོལ་གཞུང་དང་མ་འདྲ་བ་ཏོག་ཙམ་ཁོ་རང་ཚོ་རྒྱལ་ཁབ་དང་ཁོ་རང་ཚོའི་ཅིག་གྲོས་ཚོགས་དང་དེ་འདྲ་མང་པོ་ཡོད་སོང་ཙང་། ད་ང་ཚོའི་གི་ཉམས་མྱོང་གཞི་བཞག་ན་དཔེར་ན་སྤྱི་ལོ་2016་གི་ལོ་དེ་ལ་ཆ་བཞག་ན་ཐེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ང་ཚོ་བཙུགས་ཐུབ་ཡོད་རེད། འདི་གི་སྤྱི་བཏང་འདི་མ་བཙུགས་སྔོན་ལ་ང་ཚོ་ལས་འགུལ་ག་འདྲ་ཞིག་སྤེལ་པ་ཡིན་ན། གྲོས་ཚོགས་ཀྱི་སྡིངས་ཆ་སྒང་ལ་རྩ་བ་ནས་བབས་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་དེ་འདྲས་རེད། ད་ག་ནང་བཞིན་ད་ད་ལོ་ལོ་2019་ནང་ཆ་བཞག་ཡིན་ན་ནི་ག་ན་ཅིག་གྲོང་ཁྱེར་གྱི་ནི་བོད་པའི་འབྲེལ་མཐུད་ཁང་ཟེར་ཅིག་གྲོས་ཚོགས་ནང་བཙུགས་ཐུབ་ཡོད་རེད། དེ་འདྲའི་གི་ཅིག་བཙུགས་པའི་རྐྱེན་གྱིས་ང་ཚོ་ཅིག་ལས་འགུལ་མང་པོ་ཅིག་ཐད་ཀར་ཡང་སྲིད་འཛིན་དང་ད་ནི་ཐད་ཀར་ཁུལ་ཐེ་ཝན་གཞུང་གི་བརྒྱུད་ནས་ཡང་ལུང་པ་གཞན་དག་ལ་ཤུགས་རྐྱེན་སྤྲད་ཐུབ་ཡ་དང་དེ་འདྲའི་གི་ལས་ཀ་ཅིག་མང་པོ་བྱེད་ཐུབ་འདི་ཡང་ཅིག་ལུང་པ་མང་པོ་ཅིག་ལ་དེ་འདྲ་ཅིག་བཙུགས་ཐུབ་ན་བསམ་བྱས་ད་ལན་འདི་ང་རེ་བ་ཤུགས་ཆེན་པོ་ཅིག་དེ་བྱུང་སོང་། ལགས་སོ། ལགས་སོ། དེ་ནས། ལགས་སོ། ད་ཨོ་སི་ཀྲི་ལི་ཡ་ནང་ལ་ནི་ཨོ་སི་ཀྲི་ལི་ཡ་བོད་དོན་ལྷན་ཁང་ངོས་ནས་ད་ལས་འགུལ་སྣ་མིན་སྣ་ཚོགས་མང་པོ་ཞིག་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་ད་གཅིག་ངས་འདི་ཞུས་ན་འདི་ཆགས་ཀྱི་འདུག་ད་ཨོ་སི་ཀྲི་ལི་ཡ་གི་རྒྱལ་ཁབ་འདིའི་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་གི་ཐེ་ཇུས་འདི་ཤུགས་ཆེན་པོ་ཅིག་ཡོད་པ་ད་དེ་དེ་རིང་ཁ་སང་ཡོངས་གྲགས་ཆགས་བསྡད་ཀྱི་ཡོད་རེད་བ། ལྷག་པར་དུ་ཨ་ནི་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཨ་ནི་ད་དབྱིན་ཇིའི་ནང་Confucius Institute་ལབ་རེད་བ། བོད་སྐད་ཐོག་ནས་ཁུང་ཙི་བསྟི་གནས་ཀྱི་དེའི་གི་བརྒྱུད་ལམ་དེའི་ཐོག་ནས་ཨ་ནི་ཅིག་བོད་དོན་ཐོག་ལ་འཐབ་རྩོད་འདི་ལ་དོ་ཕོག་ག་འདྲས་འགྲོ་གི་ཡོད་པ་ད་ཚང་མ་ཡོངས་གྲགས་མཁྱེན་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་འདིའི་སྒང་ལ་ང་ཚོས་ཤུགས་རྒྱག་བྱས་ད་ད་ལོ་འདྲ་པོ་བྱས་ན་ཨ་ནི་ཨོ་སི་ཀྲི་ལི་ཡ་ནང་ཐེངས་མ་དང་པོ་ཨ་ནི་ང་ཚོས་ལས་འགུལ་སྤེལ་བ་ལ་བརྟེན་བྱས་ཨ་ནི་ཐེངས་མ་དང་པོ་Confucius Institute་གཅིག་སྒོ་བརྒྱབ་ཐུབ་པ་རེད། དེ་ཡིན་དུས་ཨ་ནི་ད་ང་ཚོ་དེ་རིང་ཚོགས་འདུའི་ནང་ལོགས་ལ་དེའི་ཐོག་ལ་དོ་སྣང་ཆེན་པོ་ཞེ་དྲག་གནང་གི་འདུག་ཨ་ནི་དེ་དངོས་གནས་ཡང་ང་ཚོས་ཅིག་ཚང་མས་ཀྱི་དོ་སྣང་སྤྲད་དགོས་ཡ་ཅིག་རེད་ཤག་ལགས་སོ། རེད། ད་འདི་ངའི་གི་སྤྱི་བཏང་ལས་ཀ་བྱས་དེ་ཁོང་རྣམ་པ་ཚོ་དེ་ཏོག་ཙམ་མི་འདྲ་བ་ཅིག་ཡོང་ཆགས་བསྡད་ཀྱི་རེད་བསམ་གྱི་འདུག་ག་རེ་བྱས་པ་ཡིན་ན་ང་ཚོའི་འདི་རུ་སུ་དོན་གཅོད་ཁང་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་སྐུ་ཚབ་ཅིག་ཡིན་པའི་ཐོག་ནས་ཕ་གི་ལ་ཡ་ང་རང་ཚོ་ཅིག་མི་མང་དང་ཨ་ནི་ཅིག་གཞུང་འབྲེལ་དང་གཞུང་འབྲེལ་གྱི་ད་འབྲེལ་བ་བཏང་ཡ་གཅིག་བྱས། མི་མང་ནང་ལ་ཡ་གོ་རྟོགས་སྤེལ་ཡ་གཅིག་བྱས། ད་དེ་རིང་དེའི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ང་ཚོ་འདི་རུ་སུ་དོན་གཅོད་ཁང་གི་ཁྱབ་ཁོངས་ནང་བོད་གྲོགས་ཚོགས་པ་ད་ལྟ་ཡུཀ་རེན། ཨུ་རུ་སུ། དེ་ནས་དེ་ཀ་ཛག་སི་ཐན་ནས་ད་ཁྱོན་བསྡོམས་པས་ད་ག་རེ་ཟེར་དགོས་རེད། འཐུས་མི་མི་གྲངས་བདུན་ཙམ་ཅིག་ཕེབས་ཡོད་རེད། ད་གཙོ་བོ་དེ་ང་ཚོའི་ལས་འགུལ་སྤེལ་ཡ་དེ་ངའི་བསམ་བློ་ལ་ཡ་དེ་དོན་གཅོད་ཁང་གི་ད་ལས་འགན་གཅིག་པུ་ཙམ་མིན་པ་ད་ང་རང་ཚོ་ངོས་ནས་དགའ་པོ་ཉེ་པོ་རེད། བོད་གྲོགས་ཚོགས་པ་རེད། ད་ག་ནང་བཞིན་གྱི་ཅིག་རང་བཙན་ཚོགས་པ་རེད། ཅིག་གང་གས་ཅིག་ཐོག་ནས་དེ་ཚང་མ་ལོ་ཅིག་ཕྱོགས་མང་པོ་ཅིག་ཐོག་ནས་ང་ཚོ་ཤུགས་རྒྱབ་དགོས་ཡ་ཅིག་དང་ལས་འགུལ་སྤེལ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེའི་ནང་ནས་ད་ང་ཚོ་དེ་རུ་སུ་དོན་གཅོད་ཁང་གིས་ག་རེ་བྱེད་ཐུབ་ཀྱི་རེད་པས་ཟེར་ན། ཁོང་རྣམ་པ་ཚོ་ལ་ཡ་ད་ང་རང་ཚོ་ཅིག་ཆ་རྐྱེན་སྤྲད་དགོས་ཡ། གནས་ཚུལ་སྤྲད་དགོས་ཡ། དེབ་སྤྲད་དགོས་ཡ། ད་དེ་གའི་ཅིག་གནས་ཚུལ་སྤྲད་དགོས་ཡ། ད་དེ་གའི་དེ་ང་ཚོའི་ལས་འགན་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་སོང་ཙང་ད་ད་ལྟ་ང་ཚོ་ཨུ་རུ་སུ་ནང་ལ་ཡ་ད་སྤྱིར་བཏང་ལུང་པ་སོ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 ་ཚང་མ་ལ་གནས་ལུགས་གནས་སྟངས་ཆབ་སྲིད་གནས་ལུགས་གནས་སྟངས་ཅིག་གང་གའི་ཐོག་ནས་མི་འདྲ་བ་ཅིག་ཆགས་བསྡད་ཡོད་རེད། ང་ཚོ་ཨུ་རུ་སུ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། གྲོས་ཚོགས་ཁོ་རའི་ནང་ལ་ཡ་ང་ཚོའི་ཅིག་བོད་དོན་གྱི་དེ་ཅིག་གནས་ཚུལ་དེ་ང་ཚོས་གླེང་ཐུབ་ཀྱི་རེད་པས་ཟེར་ན། ད་ལྟའི་གི་གནས་སྟངས་དེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ང་ཚོས་གླེང་ཐུབ་ཡ་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད། ད་སྔོན་མ་དམར་ཤོག་སྐབས་ལ་ཡ་ད་དེ་ཡ་མཚན་པ་ཅིག་ལ་ཡ་ག་རེ་ཡོད་རེད་ཟེར་ན། སྔོན་མ་ད་སྔོན་མ་ཡིན་ན་Soviet Union་ཟེར་གྱི་ཡོད་རེད། སྔོན་མ་དམར་ཤོག་སྐབས་ལ་ཡ་རྒྱ་ནག་གཞུང་དང་ཨ་ནི་ཨུ་རུ་སུ་ད་ལྟ་དེ་Soviet Union་སྐབས་ལ་ཡ་འབྲེལ་བ་ཡག་པོ་མེད་པའི་སྐབས་དེ་ལ་ཡ། Soviet Union་ཁོ་རའི་ནང་ལ་ཡ་བོད་དོན་ཐོག་ལ་ཡ་རྒྱབ་རྩ་དང་ཨ་ནི་ཅིག་སེམས་འཚབ་དང་དེ་ཤུགས་ཆེན་པོ་ཞེ་དྲག་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་1990་གོ་གྲངས་ནང་ལ་ཡ་ དེ་དུས་ང་ཚོས་བོད་དོན་གྱི་གནས་ཚུལ་དང་ཅིག་བོད་དོན་དང་དེ་འདྲའི་ཐོག་ལ་ཡ་ཅིག་སེམས་འཚབ་ཡོད་པ་མ་ཟད་པའི་གི་དོ་སྣང་ཆེན་པོ་གནང་བ་མ་ཟད་པའི་སྐྱབས་མགོན་རིན་པོ་ཆེ་ད་ཕལ་ཆེར་94 93 94 95་དུ་བ་ཅིག་ལ་ད་ངས་དེ་ལོ་གསལ་པོ་ཅིག་དྲན་གྱི་མི་འདུག་དེ་འདྲའི་ཅིག་ནང་ལ་ཡ་ད་དེ་ཨུ་རུ་སུ་གི་གྲོས་ཚོགས་ནང་ལ་ཡ་ཅིག་གདན་འདྲེན་ཞུ་ཐུབ་པ་ཅིག་འདུག་གནས་ཚུལ་ཅིག་བྱུང་བ་རེད། ད་དེ་རིང་སང་ད་རིམ་པས་རིམ་པས་ཁོ་ག་རེ་ཟེར་དགོས་རེད། དཔོན་པོ་འགྱུར་བ་ཐེབས་ཀྱི་ཡོད་རེད། ཆབ་སྲིད་འགྱུར་བ་ཐེབས་ཀྱི་ཡོད་རེད། འཛམ་གླིང་སྤྱི་གི་ཁོ་ཆབ་སྲིད་གང་གའི་ཐོག་ནས་འགྱུར་བ་ཅིག་ཐེབས་བསྡད་ཀྱི་ཡོད་རེད། ད་དེ་རིང་སང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ང་རང་ཚོའི་ཅིག་བོད་དོན་གྱི་གནས་ཚུལ་འདི་ད་ཨུ་རུ་སུ་གྲོས་ཚོགས་ནང་ལ་ཡ་སླེབས་ཐུབ་ཡ་དཀའ་ལས་ཁག་པོ་རེད། ད་ཡིན་ན་ང་ཚོས་འདི་སླེབས་ཐུབ་ཡ་དཀའ་ལས་ཁག་པོ་རེད་ཟེར་ང་ཚོ་སེམས་ཤུགས་ཆག་ཅིག་གཡུག་བཞག་ན་ཡང་འགྲིག་གི་མ་རེད། ད་ང་ཚོས་འདི་ཡང་ཁོ་ཨིན་ཇི་སྐད་དུ་མ་སོང་ན་ཁོ་ཅིག་grassroot level ཟེར་གྱི་རེད་བ། ད་དེ་ཅིག་མང་ཚོགས་ཁོ་རའི་ནང་ལ་ཡ་ཅིག་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་ང་ཚོ་མང་ཚོགས་ཁོ་རའི་ནང་ལ་ཡ་ཅིག་གོ་རྟོགས་སྤེལ་ཡ་དང་ཅིག་ང་ཚོའི་ཆབ་སྲིད་ཀྱི་གནས་སྟངས་རེད། དང་ཁོར་ཡུག་གི་གནས་སྟངས་རེད། ཆོས་དང་རིག་གཞུང་གི་གནས་སྟངས་རེད། ད་ག་ནང་བཞིན་ང་ཚོ་བཙན་བྱོལ་ལ་ཡོད་པའི་ད་ཅིག་གནས་སྟངས་ག་འདྲ་ཅིག་ཡོད་མེད་ང་ཚོས་འདི་འདྲའི་ཅིག་ཐོག་ལ་ཡ་ད་ལས་འགུལ་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། སྤེལ་ཡ་དེ་ང་ཚོ་ཨུ་རུ་སུ་དོན་གཅོད་ཁང་ནས་སྤེལ་བ་མ་ཟད་པའི་གི་ཁོ་ང་ཚོ་བོད་གྲོགས་ཚོགས་པ་དང་ཅིག་ད་ག་ནང་བཞིན་གྱི་ང་ཚོ་ཅིག་སེམས་འཚབ་གནང་མཁན་དེ་འདྲའི་མང་པོ་ཅིག་ཕྱོགས་མང་པོ་ཅིག་ཐོག་ནས་ད་ལས་འགུལ་སྤེལ་ནས་ག་རེ་ཟེར་བ་ང་རང་བསམ་བློ་ལ་ཡ་ཅིག་ཨུ་རུ་སུའི་ནང་ལ་ཡ་ཅིག་འདོད་པ་ཁེངས་པ་འདྲ་བོ་ཅིག་ངས་དེ་འདྲ་ཅིག་ཡོང་གི་འདུག་བསམ་བསམ་ར་ཞིག་འདུག་ད་ལྟ་རྒན་ལགས་ཀྱིས་གསུང་རྒྱུ་འདྲ་བོ་ད་ལྟ་ང་ཚོ་སེམས་ཤུགས་འདི་ཆག་ཡ་ཡོད་མ་རེད་ལབ་ཡ་དེ་ལ་ང་འདི་ལ་ཏོག་ཙམ་ཕོ་ཀ་སི་བྱེད་ཀྱི། ག་རེ་བྱས་ཟེར་ན་ང་ཚོ་ནོར་ཝེ་གི་Tibet Committee འདི་ཆུང་ཆུང་མ་གཏོགས་ཡོད་མ་རེད། ང་ཚོ་མི་ཉུང་ཉུང་བྱས། ཨ་ནི་ཏོག་ཙམ་དཀའ་ལས་ཁག་པོ་འདུག་ཨ་ནི་སྔོན་མ་ཁ་ཅིག་མེམ་བར་དེ་ཚོ་ནི་ད་ལོ་ཡར་ཡོང་མཁན་དེ་ཚོ་ནི་ང་ཚོ་ཁོང་ཚོ་བརླག་འགྲོ་གི་ཡོད་རེད་བ། ཨ་ནི་ད་ང་ཚོ་གི་གནས་ཚུལ་དེ་ཁོང་ཚོ་ལ་ག་ཚོད་ལབ་ལབ་ད་བཤད་ཐུབ་ཡ་དེ་ང་ཚོ་ཊ་རའི་བྱེད་ཀྱི་ཡོད་རེད། ཨ་ནི་political issue ཡིན་ནའི་culturally རེད། ག་རེ་ཡིན་ནའི་ང་ཚོ་གི་དེ་upfront བྱ་ཊ་རའི་བྱེད་ཀྱི་ཡོད་རེད། ཁོང་ཚོ་ཡིན་ནའི་ང་ཚོ་ཚང་མ་ཧ་གོ་གི་ཡོད་རེད། རྒྱ་ནག་གི་ད་ལྟ་ ཤུགས་རྐྱེན་དེ་ཆེན་པོ་ཆགས། ཤུགས་ཆེན་པོ་བྱས། ཨ་ནི་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། འདིའི་སྒང་ལ་ད་ལྟ་ནོར་ཝེ་གི་ཁོང་ཚོ་རང་རྒྱ་ནག་མཉམ་དུ་འབྲེལ་བ་ཡག་པོ་ཞེ་པོ་བྱ་ཡ་ཐབས་ཤེས་བཏང་གི་ཡོད་རེད། ཨ་ནི་ཁོང་ཚོ་གི་main ད་source of ག་རེ་ལབ་དགོས་རེད། ད་export དང་import ད་ཞེ་པོ་ཅིག་ཁོང་ཚོ་ང་ཚོ་གི་ད་ནོར་ཝེ་གི་ཡིན་ནའི་ཁོང་ཚོ་གི་ཁེ་བཟང་ཞེ་པོ་ཅིག་ལྟ་གི་ཡོད་རེད། ད་འདིའི་ཐོག་ནས་ཁོང་ཚོ་གི་future འདི་མ་བསམ་པ་བྱས། ཨ་ནི་ད་ལྟ་ཏོག་ཙམ་དཀའ་ལས་ཁག་པོ་འདུག་ཨ་ནི་ང་ཚོ་འདི་organization འདི་ཆུང་དྲགས་ནས་ང་ཚོ་ཁ་ཅིག་ ད་ཨ་རི་དང་ཆ་བཞག་ན་ད་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་ད་ཨ་རི་དང་རྒྱ་ནག་གཉིས་བར་ལ་ཡ་བོད་ནང་ལོགས་ལ་ཕར་འགྲོ་ཚུར་འོང་གི་རང་དབང་འདྲ་མཉམ་དགོས་ཡ་དེ་ཐོག་ལ་ཡ་ཕྱག་ལས་ཤུགས་ཆེན་པོ་གནང་བྱས་ནས་ད་ཟླ་ཉིན་ལོ་སྲིད་འཛིན་གྱི་མཚན་རྟགས་ཀྱི་ནང་ད་ཁྲིམས་འཆར་དེ་གཏན་འབེབས་གནང་བྱས་ནས་འདི་ལ་ཡ་གྲུབ་འབྲས་ཡག་པོ་ཅིག་སོན་ཡོད་རེད། ད་ད་ལྟའི་ཆ་ལ་ཡང་ད་ལས་འཆར་གསར་པ་འདྲ་ཅིག་ག་རེ་ཡིན་ན། ད་ལྟ་ང་ཚོ་ཨ་རིའི་ལས་ཁུངས་ཀྱི་གཙོ་བོ་ད་ཅིག་ལས་འགུལ་སྤེལ་ཡག་འདི་དེ་སྔ་ཡོད་པའི་བོད་ཐོག་ལ་ཨ་རི་གཞུང་གི་ཁྲིམས་ཅིག་ཡོད་རེད། གྲོས་ཚོགས་ནང་ཁྲིམས་འདི་ད་ཤུགས་ཆེ་བ་བཏང་ཐུབ་ཡག་ཐབས་ཤེས་བྱས་པའི་ཁྲིམས་འཆར་གསར་པ་ཅིག་བཏོན་གནང་། འདི་བརྒྱུད་བྱས་ད་བོད་ཀྱི་གནད་དོན་ཐོག་ལ་ཨ་མི་རི་ཀ་གཞུང་དང་མང་ཚོགས་ནས་ཅིག་རྒྱབ་སྐྱོར་ཡོང་ཡག་དེ་སྲ་བརྟན་ཤུགས་ཆེ་རུ་ཡོང་ཐུབ་ཡག་ད་དེང་སང་གི་དུས་ཚོད་དང་བསྟུན་པའི་ཅིག་ཁོར་ཡུག་དང་བསྟུན་པའི་གནད་དོན་འདི་ཚོ་གླེང་ཐུབ་ཡག་གི་འདི་འབད་བརྩོན་བྱས་འདུག་ད་ག་ནང་བཞིན་ཡང་ང་ཚོ་ཡུ་རོབ་ལ་ཡིན་པ་ཡིན་ན་དེ་སྔ་ད་ཨ་མི་རི་ཀ་ཅིག་གཏན་འབེབས་གནང་པའི་ཁྲིམས་འདི་ཡུ་རོབ་ནང་ལ་དེ་ལྟ་བུ་ཅིག་འདྲ་པོ་ཅིག་གནང་ཐུབ་ཡག་གི་རེ་བ་བརྒྱབ་བྱས་ད་བོད་ལ་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་གྱི་ཁྲིམས་ད་ཡུ་རོབ་རྒྱལ་ཁབ་ཁག་འགའ་ཤས་ནང་ཡོང་ཐུབ་ཡག་གི་ང་ཚོ་ཐབས་ཇུས་ཀྱི་ཅིག་འཆར་གཞི་ཅིག་ད་ལྟ་བཏིང་པའི་སྒང་རེད། ལགས་སོ། ལགས་སོ། ད་ད་རིང་གི་ང་ཚོའི་བརྗོད་གཞི་དེ་ད་རྒྱ་ནག་གི་སྟོབས་ཤུགས་འཕེལ་བཞིན་པའི་ཁྲོད་ལ་ཡ་ད་རྒྱལ་སྤྱིའི་ཁྲོད་བོད་དོན་རྒྱབ་སྐྱོར་གྱི་གནས་བབ་སྐོར་ལ་དེ་ཡིན་པ་དང་འབྲེལ་ནས་ད་དྲི་བ་གཅིག་ག་རེ་བཀོད་འདོད་བྱུང་ཟེར་ན། ད་རྒྱ་ནག་དེ་ད་དེང་སང་དཔལ་འབྱོར་རེད། ཆབ་སྲིད་རེད། གང་ཅིའི་ཐོག་ནས་ད་སྟོབས་ཆེན་པོ་རྒྱལ་ཁབ་ཅིག་ཆགས་པ་མ་ཟད། ད་རྒྱལ་ཁབ་ཚང་མའི་མཉམ་དུ་ཚོང་འབྲེལ་ཤུགས་ཆེ་ཤོས་བྱེད་མཁན་གྱི་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འདིའི་ཁྲོད་ལ་ད་ཨ་རི་འདྲ་བོ་ཡིན་ན་ད་དེང་སང་ཨ་རི་དང་རྒྱ་ནག་གཉིས་བར་ལ་ད་ཚོང་འབྲེལ་འདི་ད་དེ་དཀའ་ངལ་འཕྲད་བསྡད་ཡོད་ཀྱི་གནས་ཚུལ་མང་པོ་ཞིག་ཐོན་ཡོང་གི་འདུག་སྤྱིར་བཏང་ནས་ད་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ལ་འདུག་བལྟས་པ་ཡིན་ན་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་འདི་ད་ག་འདྲ་འདྲ་བོ་ཅིག་ལ་ཡོད་པ་ངོས་འཛིན་གནང་གི་ཡོད་ན་ལགས། ལགས་རེད། ད་ལྟ་ཊམ་སྲིད་གཞུང་འོག་ལ་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ད་ཉེ་ཆར་རང་ཁོ་རང་ཚོ་གི་གསལ་པོ་ཞེ་པོ་ཅིག་ག་རེ་བཟོས་ན། དེ་སྔ་ཡིན་པ་ཡིན་ན་ཨ་རི་དང་རྒྱ་ནག་གི་བར་ལ་ཕན་ཚུན་ཅིག་མཉམ་འབྲེལ་གྱི་ཅིག་གནང་ཐུབ་མཁན་རྒྱལ་ཁབ་ཡིན་པའི་བཟོ་འདྲ་ཅིག་ངོ་བོ་ཅིག་ལ་ཅིག་གཏན་འབེབས་གནང་པ་བཟོ་འདྲ་ཆགས། ད་ཡིན་ན་ད་ལྟ་ཊམ་སྲིད་གཞུང་ཁོ་རང་ཚོ་གསལ་པོ་ཞེ་པོ་ཅིག་ཕན་ཚུན་འཐབ་རྩོད་བྱེད་མཁན་གྱི་རྒྱལ་ཁབ་ཡིན། ད་ཅིག་ད་འདི་མེད། ཅིག་གྲོགས་པོ་མིན་པའི་གི་འདུ་ཤེས་དེ་གསལ་པོ་ཞེ་པོ་ཅིག་བཟོས་ཚར། འདི་ཡིན་དུས་ད་ང་ཚོས་གི་ད་ལྟ་ཁྱེད་རང་སྒྲོམ་གཞི་འདི་གསུངས་གནང་པ་ཡིན་དུས། ང་ཚོས་ག་རེ་ཐབས་ཤེས་བྱེད་དགོས་ཟེར་ན། བོད་པའི་གནད་དོན་ལས་འགུལ་སྤེལ་མཁན་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལྟ་བུ་ང་ཚོ་རྒྱབ་སྐྱོར་ཚོགས་པ་ཚང་མས་དགོངས་པ་བཞེས་དགོས་ཡ་དེ། རྒྱ་ནག་གཞུང་གི་སྟོབས་ཤུགས་ཆེར་འགྲོ་གི་ཡོད་པས་འདི་གིས་ང་ཚོ་ལ་ཅིག་མར་སེམས་ཤུགས་ཆག་གི་གནས་ཚུལ་མ་བཟོས་པ་བྱས། སྟོབས་ཤུགས་འདི་ལ་གདོང་ལེན་བྱེད་ཡག་གི་ཐབས་ཤེས་ག་རེ་ཡོད་མེད་དེ་ཅིག་འཚོལ་དགོས། ད་ང་ཚོ་ཨ་མི་རི་ཀ་ལྟ་བུ་ཆ་བཞག་པ་ཡིན་ན་ད་ལྟ་གོང་དུ་གསུངས་པའི་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་འདི་རྒྱ་ནག་སྟོབས་ཤུགས་ལ་ཅིག་གདོང་ལེན་བྱེད་ཡག་གི་ལག་ཆ་ཅིག་རེད། གང་ཡིན་ཞུས་པ་ཡིན་ན་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྤྱི་ཚོགས་ནས་བོད་ཀྱི་གནས་ཚུལ་ག་དུས་བླངས་པ་ཡིན་ན་འདི་རྒྱ་ནག་ནང་སྲིད་ཀྱི་ཐེ་བྱུས་བྱེད་ཀྱི་འདུག་མདོག་མདོག་གསུང་གི་ཡོད་རེད་བ། ད་ད་ལྟ་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་འདི་ཡིན་ཡང་བོད་ཀྱི་གནས་ཚུལ་རེད་དེ་བླང་ཡག་འདི་ཨ་མི་རི་ཀའི་མི་སེར་གྱི་ཐོབ་ཐང་གི་ངོ་བོའི་ཆ་ནས་བླངས་དུས་ཨ་མི་རི་ཀའི་ནང་དོན་གྱི་ནང་སྲིད་ཀྱི་གནས་ཚུལ་ཅིག་ཆགས་འགྲོ་གི། ད་འདི་འདྲ་བཟོ་ཐུབ་པ་ཡིན་ན་མ་འོངས་པ་ལ་ང་ཚོ་ལ་བོད་ཀྱི་གནས་ཚུལ་ལ་ཡང་ཅིག་འཐབ་རྩོད་གནང་ཡག་གི་སྡིངས་ཆ་གསར་པ་ཅིག་རག་ཡག་གི་རེ་བ་ཆགས་འདུག། འདི་ནས་ནོར་འཛིན་ལགས་ལ་འདུག་གནང་འགྲིག་ས་རེད། ད་དཔེར་ཆ་བཞག་ན་ད་ནོར་ཝེ་འདྲ་བོ་ཡིན་ན་ད་དེ་སྔ་ལིའུ་ཞའོ་པའོ་གི་གནད་དོན་དང་འབྲེལ་ནས་ནོར་ཝེ་དང་རྒྱ་ནག་གཉིས་བར་ལ་ཡ་ད་འབྲེལ་ལམ་སྡུག་པོ་ཆགས་ཡས་ཀྱི་ད་ཅིག་རི་ལེ་ཤན་འཕྲོ་བརླག་འགྲོ་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ད་ད་ལྟའི་ཆ་ལ་ནོར་ཝེ་གཞུང་གིས་རྒྱ་ནག་ལ་ཡ་ད་བསྟུན་མཁས་ཞེ་པོ་ཅིག་བྱས་ནས་རྒྱ་ནག་མཉམ་དུ་འབྲེལ་ལམ་ཡར་རྒྱས་བཏང་ཡས་ཀྱི་ཐབས་ཤེས་འདྲ་བོ་ཅིག་བཏང་བསྡད་ཀྱི་ཡོད་རེད་བ་ལ། འདི་གི་ཁྲོད་ནས་ད་ད་ལྟའི་ཆ་ལ་ད་འོ་འདི་ཁོང་ཚོའི་ཐབས་ཤེས་དེ་ག་འདྲ་འདྲ་བོ་ཆགས་བསྡད་ཡོད་རེད། ད་རྒྱ་ནག་དང་ནོར་ཝེ་གཉིས་བར་གྱི་འབྲེལ་བ་དེ་ག་འདྲ་འདྲ་བོ་ཆགས་བསྡད་ཡོད་ལ་ངོས་འཛིན་གནང་གི་ཡོད་ན། འབྲེལ་བ་དེ་ད་ཁོང་ཚོ་གིས་ག་ཚད་ཡག་པོ་བཟོ་བཟོ་བྱེད་ཀྱི་ཡོད་རེད་བ། ད་ལྟ་ང་ཚོ་ད་ལྟ་རི་སེན་ཊི་ལི་ཡིན་ན་ང་ཚོ་གི་ད་ལྟ་ཀིང་རྒྱལ་པོ། རྒྱལ་པོ་དང་རྒྱལ་མོ་བྱས། ཨ་ནི་བི་ཛི་ནེས་མེན་300་རེད་350་ཅིག་ཕར་རྒྱ་ནག་ལ་ཕེབས་པ་རེད་ཁོང་ཚོ་དེ། ལགས། ཡ། ཨ་ནི་ཁོང་ཚོ་གི་ཕར་ལ་ཊི་རི་ཊི་ག་རེ་ཅིག་སའིན་འདྲ་པོ་བྱས་པ་རེད། ཡི་གེ་འདྲ་པོ་ཅིག་སའིན་བྱས་པ་རེད། ཨ་ནི་ཚུར་ནོར་ཝེ་སླེབས་དུས་སྐབས་ལ་མི་མང་ལ་ཁས་ལབ་ཡོད་མ་རེད། ཧེཌ་ལའིན་སི་གཅིག་པོ་སླེབས་རེད། ཁོང་ཚོ་གི་དེ་འདྲ་ཅིག་སའིན་བྱས་པ་རེད། ད་ཨོབ་བི་ཡས་རེད། ཁོང་ཚོ་གི་ད་ཁོང་ཚོ་གི་ཨིན་ཊར་ནལ་ཨ་ཕེར་སི་ལ་ཁོང་ཚོ་གི་ཨིན་ཝོལབ་བྱེད་ཀྱི་མེད་ལ། དེ་ག་ས་ཨ་ནི་ང་ཚོ་གི་ཨི་ཤུ་དེ་ཨོ་ཊོ་མེ་ཊིག་ལི་དེ་སྦུག་ལ་ཨིན་ཝོལབ་ཆགས་འགྲོ་གི་ཡོད་རེད་བ། སོ་ཡ། ངའི་བསམ་བློ་ལ་ཡ་ངས་ནམ་རྒྱུན་རྟག་པར་ཅིག་ང་རང་སྒེར་གྱི་ཐོག་ནས་ཡིད་ཆེས་ཅིག་ག་རེ་ཡོད་ཟེར་བ་ཡིན་ན། དཔོན་པོ་བརྗེ་པོ་ཐེབས་ཀྱི་ཡོད་རེད། དཔོན་པོ་བརྗེ་པོ་ཐེབས་པའི་སྐབས་ལ་ཡ་ཆབ་སྲིད་མང་པོ་ཅིག་འགྱུར་བ་ཐེབས་ཀྱི་ཡོད་རེད། ཆབ་སྲིད་མང་པོ་ཅིག་འགྱུར་བ་ཐེབས་དུས་སྒང་ལ་ཡ་ལུང་པ་མང་པོ་ཅིག་གི་འབྲེལ་བ་དང་དེ་འདྲ་ལ་སོགས་པ་ད་ཅིག་མང་པོ་ཅིག་འགྱུར་བ་ཐེབས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡ་ཨུ་རུ་སུ་དང་ད་རྒྱ་ནག་གཉིས་ཀྱི་བར་གྱི་འབྲེལ་བ་དེ་བཟང་པོ་ཕྱོགས་ལ་ཡ་མ་འགྲོ་རང་འགྲོ་ཆགས་བསྡད་ཀྱི་ཡོད་རེད། དེ་མ་འགྲོ་རང་འགྲོ་ཆགས་དགོས་ཡས་ཀྱི་རྒྱུ་མཚན་དེ་ག་རེ་རེད་ཟེར་ན། གཙོ་བོ་དེ་ཨ་ནི་པའི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཁག་དང་ད་ག་ནང་བཞིན་གྱི་ཨ་རི་གིས་ཨུ་རུ་སུ་ལ་ཡ་དཔལ་འབྱོར་གྱི་ད་ག་རེ་ཟེར་རེད། ཉེས་པ་བརྒྱབ་བྱས་ད་སེང་ཤན་ཟེར་གྱི་རེད་བ། དེ་འདྲའི་ཉེས་པ་མང་པོ་ཅིག་བརྒྱབ་པའི་དབང་གིས་ད་ལུང་པ་སུ་དང་སུ་ཡིན་ན་ཚོང་རྒྱབ་དགོས་ཀྱི་རེད། དཔལ་འབྱོར་ཡར་རྒྱས་གཏང་དགོས་ཀྱི་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་རྙེད་ས་ཅིག་དང་ཅིག་བསྟུན་ས་ཅིག་དགོས་ཀྱི་རེད་བ། དེ་སོང་ཙང་དེ་ཁོ་རང་བཞིན་གྱིས་ད་རྒྱ་ནག་མཉམ་དུ་ད་ཁོ་ཅིག་གྲོགས་པོ་མ་འགྲིག་རང་འགྲིག་རེ་ཅིག་ཆགས་བསྡད་པ་རེད། དེང་གི་ཨུ་རུ་སུ་གཞུང་དང་ཨུ་རུ་སུ་མི་མང་ཁོ་རང་ཚོའི་ངོས་ནས་ཨུ་རུ་སུ་རྒྱ་མི་ཚོ་རྒྱ་ནག་གཞུང་ལ་ཡ་དེང་གི་ཡིད་ཆེས་ཡོད་རེད་པས་ཟེར་ན་དེང་གི་ཡིད་ཆེས་ཡོད་མ་རེད། ཁོ་རང་ཚོ་ཚོང་འབྲེལ་བྱས་ཏེ་རྒྱ་ནག་མཉམ་དུ་འབྲེལ་བ་བྱེད་ཅིག་ཚོང་འབྲེལ་བྱེད་ཀྱི་འདོད་པ་ཡོད་རེད། ཨ་རི་དང་ཡུ་རོབ་མཉམ་དུ་ཚོང་འབྲེལ་འབྲེལ་བ་བྱེད་ཀྱི་འདོད་པ་ཡོད་རེད་པས་ཟེར་ན་ཏན་ཏན་ཁོ་རང་དེ་ཡུ་རོབ་དང་དེ་ཨ་རི་མཉམ་དུ་ཚོང་འབྲེལ་བྱེད་ཏན་ཏན་གྱི་འདོད་པ་ཆེ་ཡོད་རེད། ད་ཁོ་དེ་ཨུ་རུ་སུ་ལ་ཡ་ཅིག་གི་ཚོང་འབྲེལ་གྱི་ད་ཅིག་ཉེས་པ་དེ་འདྲའི་མང་པོ་ཅིག་འདུག་ད་བསྐྱོན་པའི་དབང་གིས་ད་རང་བཞིན་གྱིས་ད་རྒྱ་ནག་མཉམ་དུ་ད་ཅིག་ཚོང་མ་བརྒྱབ་རང་བཞིན་གྱིས་ཆགས་འགྲོ་གི་རེད། ད་ལྟའི་མ་འོངས་པ་ལ་ཡ་ད་ལྟ་ཡུ་རོབ་དང་ཨུ་རུ་སུ་བར་གྱི་འབྲེལ་བ་འདི་ད་ལྟ་ནང་བཞིན་མུ་མཐུད་ནས་བསྡད་ཀྱི་རེད་པས་ཟེར་ན་བསྡད་ཀྱི་མ་རེད། འགྱུར་བ་ཐེབས་ཀྱི་རེད། ཏན་ཏན་འགྱུར་བ་ཐེབས་ཀྱི་རེད། ད་ག་ནང་བཞིན་གྱི་ང་ཚོ་སོག་པོ་དང་ཨ་ནི་འདི་ཨུ་རུ་སུ་བར་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་བར་གྱི་འབྲེལ་བ་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ངས་ནམ་རྒྱུན་སོག་པོ་ཚོ་ལ་ཡ་འདི་ག་རེ་ལབ་ཀྱི་ཡོད་ཟེར་ན། རྒྱ་ནག་གཞུང་འདི་སོག་པོ་ཤུགས་ཆེ་བ་གནས་བསྡད་ཀྱི་ཡོད་རེད། སོག་པོ་གིས་རྒྱ་མི་གནས་པ་ལས་རྒྱ་མི་གིས་ཨ་ནི་པས་ང་ཚོ་ཨུ་རུ་སུ་འདི་ག་རེ་ཟེར་སོག་པོ་འདི་ཤུགས་ཆེ་བ་གནས་བསྡད་ཀྱི་ཡོད་རེད། ག་རེ་ཟེར་བས་ན་རྒྱ་ནག་ཁོ་རའི་ནང་ལ་ཡ་ད་ལྟ་ང་རང་ཚོ་ཅིག་ག་རེ་ཟེར་བ་རེད། ཅིག་གཏེར་དང་འདི་འདྲ་ལ་སོགས་པ་འདང་གི་མེད་པ། ཕྱི་ལོགས་ནས་དབོར་ཡོང་དགོས་རེད་བ། སོག་པོ་ལ་ཡ་འདི་མཐུན་རྐྱེན་འདི་འཛོམས་པོ་དང་འབེལ་པོ་དང་། དེའི་རྒྱུ་མཚན་ལ་བརྟེན་བྱས་ནས་ད་དཔེ་རྒྱ་ནག་འདི་ཁོ་འདི་རྒྱལ་ཁབ་ཆུང་ཆུང་ཞིག་ལ་ཡ་རག་ལས་བསྡད་ཡོད་རེད། ས་ཆ་བྱས་པ་ཡིན་ན་རྒྱ་ནག་ཤུགས་ཆེ་བ་ཡོད་རེད། རྒྱ་ནག་ཆེ་བ་ཡོད་རེད། སོག་པོ་འདི་ཆུང་ཆུང་ཞིག་རེད། དེ་སོང་ཙང་ད་དེ་ཁོ་འདི་འདྲའི་གི་ལ་བལྟས་ནས་ཁོ་ཅིག་ང་ཚོའི་སོག་པོ་ལ་ཡ་ད་ཅིག་བསྟུན་དགོས་ཡ་འདྲ་བོ་ཅིག་ཆགས་བསྡད་ཡོད། ད་ང་ཚོ་མང་པོ་ཅིག་བསམ་བློ་བཏང་སྟངས་འདི་སོག་པོ་ཁག་ཡོད་མ་རེད། ཁོ་རྒྱལ་ཁབ་ཆུང་ཆུང་ཅིག་རེད། རྒྱ་མི་གི་བརྙས་བཅོས་བཤད་བསྡད་ཡོད་རེད་ཟེར་ཅིག་ལབ་དགོས་པ་རེད་དེ། ཡིན་ནའི་དོན་དག་ངོ་ཐོག་ལ་ངས་བསམ་བློ་བཏང་ཡ་དེ་སོག་པོ་ཁོ་རང་རང་གི་ད་ཅིག་ང་ཚོས་ཕར་ཅིག་བརྙས་བཅོས་བཤད་པ་ཡིན་ན་བཤད་ཀྱི་ཐོབ་ཐང་དང་དབང་ཆ་དང་ཅིག་དངོས་གནས་དྲང་གནས་དེ་ཆ་ཚང་ཅིག་གི་མཐུན་རྐྱེན་ཆ་ཚང་ཅིག་འཛོམས་བསྡད་པ་རེད་བསམ་གྱི་འདུག་ད་དེ་གཙོ་བོ་དེ་རེད། རྒྱལ་ཁབ་སུ་དང་སུ་ཡིན་ན་རྒྱབ་རྩ་དགོས་ཀྱི་རེད། ལུང་པ་གཞན་པའི་སྟོབས་ཆེན་རྒྱལ་ཁབ་གཞན་པ་ནི་ ཅིག་གི་རྒྱབ་རྩ་དགོས་ཀྱི་རེད། ཁྱིམ་མཚེས་རྒྱལ་ཁབ་ནས་ཁོ་ཅིག་རྒྱབ་རྩ་ཞིག་དགོས་ཀྱི་རེད། ད་སོག་པོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ང་ཚོས་དེ་ཁོ་ཅིག་སེམས་པ་སྐྱོ་ཡ་ཅིག་ལ་ཟེར་དགོས་རེད་པ། ད་དེ་ག་རེ་རེད་ཟེར་ན་ཨུ་རུ་སུ་དང་རྒྱ་ནག་གཉིས་བར་ལ་བཙིར་བཞག་ཡོད་རེད་ད་རྦད། དེ་ཁོ་དགུ་བཅུ་རྒྱབ་ས་མེད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་ཨུ་རུ་སུ་གི་ད་ཆབ་སྲིད་གནས་སྟངས་འདི་འདྲ་ཅིག་བལྟས་པ་ཡིན་ན་ཧ་ཅང་བཟང་པོ་མེད་པ། ཡང་ཨུ་རུ་སུ་ཡང་རྒྱ་མི་ལ་བསྟུན་དགོས་ཡ་འདྲ་བོ་ཅིག་ཆགས་དུས་སྒང་ལ་ཡང་རང་བཞིན་གྱིས་ཨ་ནི་དེ་སོག་པོ་དེ་ད་རྒྱ་ནག་ལ་ཡང་ད་བསྟུན་མ་བསྟུན་རང་བསྟུན་རེ་ཆགས་བསྡད་ཡོད་རེད་བ། གལ་སྲིད་ཉི་མའི་གི་ད་ཁྱིམ་མཚེས་གསུམ་པ་དེ་ཡང་ཅིག་རྒྱ་ནག་དང་མ་འཆམ་པ་དང་མ་མཐུན་པ་དང་དེ་འདྲ་ཅིག་ཡོད་པ་ཡིན་ན་ཡང་ཁོ་རྒྱབ་བསྙེས་ས་འདྲ་བོ་ཅིག་ཡོད་རེད་བ། ད་འདི་སོང་ཙང་ང་ཚོས་སྤྱིར་བཏང་འཛམ་གླིང་ཆབ་སྲིད་ཟེར་དེ་དངོས་གནས་ཅིག་ཡ་མཚན་པོ་ཅིག་རེད་དེ། ཡིན་ན་ཡང་ཁོ་ཅིག་ག་རེ་ཟེར་དགོས་རེད། ཁོ་འགྱུར་བ་ཐེབས་བསྡད་ཡ་ཅིག་རེད། དེ་སོང་ཙང་ད་མ་འོངས་པ་ལ་ག་འདྲ་ཆགས་ཀྱི་རེད་ཟེར་ན་ང་ཚོས་ད་བཟང་ཕྱོགས་ཐོག་ལ་ཡ་རེ་བ་བརྒྱབ་བྱས་བསྡད་ཡ་ཅིག་མ་གཏོགས་ཅིག་ད་ལྟ་ནང་བཞིན་གྱི་སྡུག་པོ་དང་ཅིག་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཅིག་ཉག་ཕྲ་པོ་བྱས་ནས་བསྡད་ཀྱི་རེད་པས་ཟེར་ན་དེ་བསྡད་ཀྱི་མ་རེད་བསམ་གྱི་འདུག་ངས། ལགས་སོ། ལགས་སོ། ཨོ་སི་ཀྲེ་ལི་ཡ་འདྲ་བོ་ཡིན་ན་ད་སྐྱིད་འཛོམས་ལགས་ཀྱིས་གསུངས་སོང་། ད་ཉེ་ཆར་རང་ད་རྒྱ་ནག་གི་ཁུང་ཙི་སློབ་གཉེར་ཁང་སྒོ་བརྒྱབ་ཐུབ་ཡས་ཀྱི་གནས་སྟངས་འདྲ་བོ་བྱས་ནས། ད་སྔོན་མ་དང་མ་འདྲ་བ་དེང་སང་ཨོ་སི་ཀྲེ་ལི་ཡ་འདྲ་བོ་ཡིན་ན་ཏིས་རྒྱ་ནག་ལ་ཡང་དོགས་ཟོན་བྱེད་ཡས་ཀྱི་ཨེ་འདྲ་འདྲ་ད་གནས་སྟངས་འདྲ་བོ་ཆགས་བསྡད་ཡོད་ན་ག་འདྲ་འདྲ་བོ་ཞིག་ན། རེད། ད་1980 90འི་ནང་ལ་རྒྱ་ནག་གཞུང་དེ་ཨ་ནི་ཅིག་གང་ལྟར་ཚོང་གི་ཐོག་ནས་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་སླེབས་ཐུབ་བྱས། ད་འབྲེལ་ལམ་ཤུགས་ཆེ་རུ་བཏང་དུས་མང་པོ་ཅིག་གིས་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞིག་གིས་རེ་བ་ག་རེ་བརྒྱབ་རེད་ཟེར་ན། ཨ་ནི་རྒྱ་ནག་མཉམ་པོ་འབྲེལ་བ་བྱེད་དགོས་རེད། ཚོང་ཐོག་ནས་འབྲེལ་བ་བྱེད་དགོས་རེད། ཚོང་གི་ཐོག་ནས་ཡར་རྒྱས་འགྲོ་ན་རང་བཞིན་གྱིས་སྤྱི་ཚོགས་ནང་ལ་དམངས་གཙོ་དང་ཨ་ནི་ཅིག་བཟང་སྤྱོད་ཀྱི་འགྱུར་བ་ཞིག་འགྲོ་གི་རེད་བསམ་བྱས་རེ་བ་ཞིག་བརྒྱབ་པ་རེད་བ། ད་ཡིན་ནའི་ད་འདས་པའི་ལོ་30འི་ནང་ལོགས་ལ་དངོས་ཡོད་གནས་སྟངས་འདི་ཆགས་བསྡད་མེད་དུས། ད་གཞི་ནས་ཅིག་དམངས་གཙོའི་རྒྱལ་ཁབ་ཚོ་གིས་ཅིག་གཉིད་སད་དགོས་ཡ་གནས་སྟངས་ཆགས་བསྡད་ཡོད་རེད་བ། ལྷག་པར་དུ་ཨོ་སི་ཀྲི་ལི་ཡ་འདྲ་བོ་བྱས་ན་ཨ་ནི་ཅིག་ཨོ་སི་ཀྲི་ལི་ཡ་དེ་དམངས་གཙོ་ཨ་ནི་ཅིག་རང་དབང་ལྡན་པའི་གི་རྒྱལ་ཁབ་ཞིག་ཡིན་དུས། དེའི་གི་ལུང་པ་དེའི་གི་ལྟ་གྲུབ་དེ་དང་ཨ་ནི་རྒྱ་ནག་གཞུང་གི་ལྟ་གྲུབ་དེའི་བར་ལ་འགལ་ཟླ་བྱས་པ་དང་། ཨ་ནི་ཨོ་སི་ཀྲི་ལི་ཡ་དང་ཨ་ནི་ཅིག་རྒྱ་ནག་གཞུང་དེ་ཅིག་གྲོགས་པོ་དངོས་གནས་ཀྱི་གྲོགས་པོ་ཡག་པོ་ཅིག་ཆགས་ཀྱི་མེད་པ་དེ་ཅིག་གང་ལྟར་ངོས་ལེན་བྱེད་ཡ་གི་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ཅིག་ད་འདས་པའི་ལོ་གཅིག་གཉིས་ནང་ལ་ཅིག་གདོང་ལེན་བྱེད་ཡ་གི་ཁྲིམས་འཆར་བཏོན་ཡ་ད་ལྟ་དེ་འདྲས་མང་པོ་ཅིག་ང་རང་ཚོའི་གསར་འགྱུར་ནང་སླེབས་བསྡད་ཡོད་རེད། དེ་ཡིན་དུས་ད་འདི་ང་རང་ཚོའི་བཟང་སྤྱོད་ཀྱི་འགྱུར་བ་ཅིག་རེད་དྲན་གྱི་འདུག་ད་ཡིན་ནའི་ལྟ་གྲུབ་ཐོག་ནས་འགལ་ཟླ་ཅིག་མཐོང་གི་ཡོད་ནའི་རྒྱལ་ཁབ་སུ་འདྲ་ཞིག་ནས་སོ་སོའི་གི་ཁེ་ཕན་ཞིག་ལྟ་གི་རེད་བ། ཚོང་གི་ཁེ་ཕན་ཞིག་ལྟ་གི་ཡོད་དུས་ཚོང་གི་ཐོག་ནས་འབྲེལ་བ་ཆེན་པོ་ཡོད་དུས། ཨ་ནི་ད་ཚོང་གི་ཐོག་ནས་འབྲེལ་བ་དེ་ད་ལྟ་ཡིན་ནའི་ལས་དཔེ་ཆེན་པོ་ཡོད་རེད། དེ་ལས་ཡིན་ནའི་ཆབ་སྲིད་ཀྱི་དང་ཐོག་ནས་ཨ་ནི་ག་དུས་ནས་ཅིག་གཟབ་གཟབ་བྱེད་དགོས་ཡ་དང་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད་ལགས། ལགས་སོ། ཐེ་ཝན་འདྲ་བོ་ཡིན་ན་སྔོན་མ་ཨ་ནི་མ་ཡིན་ཇོ་སྲིད་འཛིན་མ་ཡིན་ཇོ་གི་སྐབས་དང་མི་འདྲ་བ་ལ་ཙའེ་ཨིན་ཝེན་ཁོ་རང་སྔོན་མ་སྲིད་འཛིན་མ་ཆགས་གོང་ལ་ཡ་ཨ་ནི་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་དེ་འདྲ་ནང་ལ་མཉམ་ཞུགས་གནང་བའི་གི་སྐུ་པར་དེ་འདྲ་མཇལ་འདུག་ཨ་ནི་ད་ལྟ་ཁོ་རང་འདུག་སྲིད་འཛིན་ཆགས་ཚར་བའི་ཤུལ་ལ་རྒྱ་ནག་གིས་ཏིས་དོགས་ཟོན་ཤུགས་ཆེ་བ་བྱེད་ཡས་ཀྱི་གནས་སྟངས་འདྲ་ཆགས་བསྡད་ཡོད་རེད། ཡང་ཕྱོགས་གཅིག་ནས་ཚོང་འབྲེལ་དེ་གའི་ཚང་མ་མུ་མཐུད་ནས་ཡོང་བསྡད་ཀྱི་ཡོད་ཟེར་བ་ལ། ད་འབྲེལ་བ་ཁྱོན་ཡོངས་ནས་ཟེར་ན་ག་འདྲ་འདྲ་ཅིག་ལ་གསུང་གི་ཡོད་ན། ལགས་འོང་། ད་རྒྱ་ནག་དང་ཐེ་ཝན་གྱི་གནས་ཚུལ་དེ་གཞི་བཞག་པ་ཡིན་ན། དཔེར་ན་ད་སྔོན་མ་གི་ཐེ་ཝན་དེ་ལྷག་ཡོད་མ་རེད། སྔོན་མ་ཐེ་ཝན་ཆ་བཞག་དཔེར་ན་རྒྱ་ནག་གིས་ཐེ་ཝན་དེ་ཅིག་ལས་སླ་མདོག་ཁ་པོ་ཅིག་ལ་ཡ་ཅིག་ཟིན་དགོས་བསམ་བསམ་ཅིག་ཡོད་རེད་དེ། ད་ཆ་དངོས་གནས་ཕལ་ཆེར་ལོ་100ཙམ་ཅིག་གི་ནང་ལ་ཐེ་ཝན་གོ་མིན་ཏང་གཞུང་ཐེ་ཝན་ལ་སླེབས་བྱས། ད་ལྟའི་དམངས་གཙོ་གི་ནང་ལ་གཞོན་སྐྱེས་ཚོ་སྔོན་མ་ཕ་མ་གོ་མིན་ཏང་ཞེ་པོ་ཅིག་ཤུགས་ཆེན་པོ་བྱེད་བསྡད་མཁན་གྱི་སྤུ་གུ་དེ་ཚོ་ད་ལྟ་ཆ་བཞག་ན། ཁོས་ཀྱིས་བོད་རང་བཙན་དང་ཐེ་ཝན་རང་བཙན་སྒང་ལ་སྐད་ཆ་བཤད་ཐུབ་ཀྱི་མེད་པ་ཡིན་ན། རང་དབང་དང་དམངས་གཙོ་སྒང་ལ་ཅིག་ཁོ་ཚོ་ལ་དེ་གི་ཁ་ལ་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོད། དེ་བྱས་ད་ལྟ་དམིགས་བསལ་གྱི་ད་ལྟ་ཉེ་ཆར་ད་ང་ཚོ་སྤྱི་ཟླ་དང་པོ་ནང་སྲིད་འཛིན་གྱི་འོས་བསྡུ་སླེབས་ཀྱི་ཡོད་རེད་དེ། རྒྱ་ནག་ཁོ་རང་ཚོ་རང་གིས་ཁྲིམས་བཟོས་བྱས་ནས་རྒྱ་ནག་མི་མང་ཅིག་ག་ཐེ་ཝན་ལ་སྤྲོ་འཆམ་དེ་རིང་ཟེར་ནས་ག་ས་ཡུལ་སྐོར་སྤྲོ་འཆམ་འགྲོ་ཆོག་གི་མེད་ཟེར། ཐེ་ཝན་གྱི་ཡོང་མི་དགོས་ཟེར་ནས་གསུངས་ཡོད་མ་རེད། རྒྱ་ནག་ཁོ་རང་ཚོ་བཀག་རེད་བ། ད་དེ་དེ་ག་ལ་ན་ཐེ་ཝན་གྱི་ག་འདྲ་ཅིག་དམངས་གཙོའི་གི་ལམ་སྲོལ་དང་དེ་ཚོ་ཨ་ནི་དངོས་གནས་གཞོན་སྐྱེས་ཚོ་ལ་ཤུགས་རྐྱེན་འདི་རྒྱ་ནག་ནང་སླེབས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ང་ཚོ་ངོས་འཛིན་ཐུབ་ཀྱི་འདུག་ད་ནང་བཞིན་གྱི་ད་ལྟ་དེ་རྒྱ་ནག་གི་སློབ་གྲྭ་སྤུ་གུ་མང་པོ་ད་ཏོག་ཙམ་ད་ཁོང་རྣམ་པ་ལས་ང་རྒྱ་མི་རིགས་ནང་བསྡད་ཀྱི་ཡོད་སོང་ཙང་ཏོག་ཙམ་རྒྱ་ནག་མཉམ་དུ་མང་ང་ཅིག་ལས་ཀ་ལས་ཐུབ་ཀྱི་ཡོད་རེད། དཔེར་ན་ད་ང་སློབ་གྲྭ་ཁག་ལ་སྐད་ཆ་བཤད་འགྲོ་གི་ཡོད་རེད། ཡུ་ནི་ཝར་སི་ཊི་ནང་ལ་སྤུ་གུ་150སྐད་ཆ་ཉན་ག་སླེབས་ན་དེ་ནས་སྤུ་གུ་60 70ཅིག་རྒྱ་ནག་སྤུ་གུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་ཚོས་ཀྱི་ཐད་ཀར་ང་ཚོ་མཉམ་དུ་སྐད་ཆ་ཡོང་གི་མི་འདུག་སྟེ། ཡིན་ནའི་ད་ལྟ་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་གི་འོག་ལ་ང་ཚོ་གི་པྲོ་ཕེ་སར་ཚོགས་ཆུང་ཞིག་བཙུགས་ཡོད་རེད། དེ་པྲོ་ཕེ་སར་གྱི་ངོས་ནས་ཨ་ནི་སློབ་གྲྭ་ཁག་ལ་དེ་གཏམ་བཤད་བྱེད་ཀྱི་དེ་འདྲ་བཟོ་གི་ཡོད་རེད། བཟོས་དུས་རྒྱ་ནག་སློབ་གྲྭ་སྤུ་གུ་གིས་ཁོ་རང་ཚོ་གི་བསམ་ཚུལ་དང་། དཔེར་ན་ད་རིང་བོད་པའི་གི་གནས་ཚུལ་གོ་རྒྱུ་སྔོན་མ་ཁོ་རང་བོད་ནང་ཡོད་པའི་སྐབས་དུ་ཁོ་རང་རྒྱ་ནག་ནང་ཡོད་པའི་སྐབས་སུ་རྒྱ་ནག་གཞུང་གིས་ཨ་ནི་བོད་པའི་སྐོར་ལ་བཤད་བཞག་རྒྱུ་དེ་དང་། ད་རིང་དམངས་གཙོ་ལུང་པ་དང་རང་དབང་ལུང་པ་ལ་སླེབས་ནས་སྐྱབས་མགོན་རིན་པོ་ཆེ་སྐོར་ལ་ཁོང་ཚོས་ད་ཐེ་ཝན་ནང་ལ་དཔེར་ན་དེབ་ཡོད་རེད། དྲ་རྒྱ་ནང་ལ་གཟིགས་ཡ་ཡོད་རེད། ད་རེས་ དཔེ་ཐ་དད་ཡིན་པ་དང་། འདི་སྒང་ལ་དངོས་གནས་རྒྱ་ནག་གཞུང་གིས་རྫུན་མ་བཤད་ཀྱི་ཡོད་པ་དང་། ད་ལྟ་དེ་བཙན་བྱོལ་ནང་དམངས་གཙོ་ནང་སླེབས་བྱས་གནས་ཚུལ་གོ་སྟངས་མ་འདྲ་ཚང་མ་ཁོང་ཚོས་ཡིག་ཐོག་ནང་ཕབ་བྱས་ཁོ་རང་ཚོ་པྲོ་ཕེ་སར་དགེ་རྒན་ཆེན་པོ་དང་དགེ་རྒན་ཚོ་ལ་དེ་ཚོ་ཕུལ་གྱི་འདུག་དེ་བྱེད་དུས་འདི་གི་བརྒྱུད་ནས་ཡང་ང་ཚོ་ཅིག་ག་ལབ་རེད། ཤུགས་རྐྱེན་མང་པོ་ཅིག་དང་ཁོང་ཚོར་སློབ་གསོ་མང་པོ་ཅིག་རྒྱག་ཐུབ་ཀྱི་ཡོད་རེད། དེ་དམིགས་བསལ་གྱི་ད་དཔེར་ན་ཐེ་ཝན་དང་ད་ལྟ་ཅིག་རྒྱ་ནག་གི་བར་ལ་འབྲེལ་བ་ཆགས་དུས་དང་། གཉིས་པ་དེ་ད་ད་ལྟ་ཐེ་ཝན་གྱི་སྤྱིར་བཏང་དཔལ་འབྱོར་དང་ག་རེ་ཐོབ་པ་བཞག་བཞག་པ་ཡིན་ན་ཐེ་ཝན་གྱིས་རྒྱ་ནག་ལ་ཁག་གི་མ་རེད་དེ། ཡིན་ནའི་ད་ཐེ་ཝན་གྱི་དམངས་གཙོ་གི་སློབ་སྦྱོང་འདི་ཨ་ནི་དངོས་གནས་རྒྱ་ནག་ལ་ཤུགས་རྐྱེན་སླེབས་ཀྱི་རེད་བསམ་གྱི་དེ་རྒྱ་ནག་གིས་ཞེད་སྣང་ཤུགས་ཆེན་པོ་ཞིག་གནང་བསྡད་ཡོད་རེད། དེ་ནས་སྐྱིད་འཛོམས་ལགས་ཀྱིས་གསུངས་ནས་ད་ད་ལྟ་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ད་གཞུང་དང་ད་རྒྱ་ནག་བར་གྱི་འབྲེལ་ལམ་འདི་ད་ལྟའི་ཆ་ལ་ཏོག་ཙམ་ཅིག་ད་གདོང་ལེན་གནང་ཡས་ཀྱི་གནས་བབ་ཏུ་ཆགས་བསྡད་དུས་ག་ལ་འདིའི་དཀྱིལ་མ་ལ་ཡང་ང་རང་ཚོ་བོད་དོན་རྒྱབ་སྐྱོར་གྱི་གནས་སྟངས་འདི་ད་ག་འདྲ་འདྲ་བོ་ཅིག་གསུང་གི་ཡོད་ན། ད་མི་འབོར་གྱི་ཆ་ནས་གསུངས་ན་བོད་པ་ད་བོད་མི་ཆབ་སྲིད་བཙོན་པ་ཕར་གཞིས་སྤོས་གནང་ཡས་བྱས་ཤིང་མི་འབོར་ད་ང་རང་ཚོ་བོད་པའི་གི་མི་འབོར་དེ་ཏོག་ཙམ་མང་རུ་ཕྱིན་བསྡད་ཡོད་རེད་བ་ལ། ཡང་ཕ་གིའི་ལུང་པ་གི་ཆབ་སྲིད་ཀྱི་གནས་སྟངས་དང་དེ་འདྲ་ལ་གཞིགས་ནས་ད་ཕ་གི་ལ་བོད་དོན་རྒྱབ་སྐྱོར་གནས་སྟངས་གནས་བབ་ག་འདྲ་འདྲ་བོ་ཅིག་ཡོད་པ་དགོངས་ཀྱི་ཡོད་ན་ལ། རེད། ད་ཨོ་སི་ཀྲི་ལི་ཡ་འདྲ་བོ་རྒྱལ་ཁབ་ཆུང་ཆུང་ཞིག་རེད་བ། དེ་ཆུང་ཆུང་ཡིན་པ་དཔག་པའི་གི་ཡང་བོད་དོན་རྒྱབ་སྐྱོར་ཚོགས་པའི་ངས་མང་ཚོགས་ཀྱི་ཐོག་ནས་ཞུ་གི་ཡོད། ད་མང་ཚོགས་ཀྱི་ཐོག་ནས་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཅིག་གང་ལྟར་ཡང་གནས་ཚད་དེ་ངས་ཡག་པོ་ཞེ་དྲག་རེད་དྲན་གྱི་འདུག་རེད་བ། ད་ཡིན་ནའི་ད་དེ་ཨོ་སི་ཀྲི་ལི་ཡ་ཊི་བེཊ་ཁའུན་སིལ་གཅིག་པོ་གི་གནས་སྟངས་མ་རེད། ད་ང་རང་ཚོའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་གི་གནས་སྟངས་རེད་བསམ་གྱི་འདུག་དེ་ང་རང་ཚོས་ཅིག་གང་ལྟར་དེའི་ཐོག་ལ་ཅིག་དོ་སྣང་སྤྲད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན། ང་ཚོ་ད་དེ་རིང་ང་ཚོ་ཚོགས་འདུའི་ནང་ལ་མང་པོ་ཅིག་གསུངས་ཡོད་རེད། ང་ཚོ་བོད་པའི་གི་ཅིག་འཐབ་རྩོད་དེ་རྒྱལ་སྤྱིའི་ཐོག་ལ་ཤུགས་ཆེ་ཤོས་དེ་1990འི་ནང་ལ་ཨ་ནི་ཤུགས་ཆེ་ཤོས་ཤིག་འགྲོ་བསྡད་ཡོད་རེད་བ། དེ་ཡིན་དུས་མང་པོ་ཅིག་1990འི་ནང་ལ་སླེབས་བསྡད་ཡོད་རེད། དང་པོ་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཡས་དང་། ཁ་ས་བོད་དོན་རྒྱབ་སྐྱོར་འཐབ་རྩོད་ནང་ཡོང་མཁན་ཅིག་ད་དེ་ཚོ་ལོ་30འི་གོང་ལ་ཡིན་དུས་ཁོ་ཚོ་ལོ་རྒས་འགྲོ་གི་ཡོད་རེད་བ། དེའི་གི་དཀའ་ངལ་དེ་ང་རང་ཚོ་མང་པོ་ཞིག་ད་གང་ལྟར་རྒྱལ་ཁབ་མང་པོ་ཞིག་ནང་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ང་ཚོས་དེའི་ཐོག་ལ་གདོང་ལེན་ག་འདྲས་བྱེད་ཀྱི་ཡིན་པས། ད་དེ་ཡིན་དཔེར་ཆ་བཞག་པ་ཡིན་ན། ཨ་ནི་ད་འདས་པའི་ལོ་30འི་ནང་ལོགས་ལ་མི་རབས་གསར་པ་གསར་རྐྱང་ཞིག་སླེབས་བསྡད་ཀྱི་ཡོད་རེད་བ། དེ་ཚོས་ཀྱི་ཨ་ནི་བོད་དོན་ཐོག་ལ་ཧ་ལམ་ད་གནས་ཚུལ་གོ་ཡ་དེ་དཔེ་སྐྱོ་པོ་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་ཨ་ནི་རྒྱ་ནག་གི་ཨ་ནི་པྲོ་པ་གན་ཌ་ཞུ་གི་རེད་བ། ཨིན་ཇིའི་ནང་ལ་ད་འཁྱོག་བཤད་ཀྱི་དྲིལ་བསྒྲགས་དེ་ཧ་ལས་པའི་གི་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་དུས། ཨ་ནི་ད་ང་ཚོས་ཀྱི་རིག་པ་བསྒྲིམས་བྱས་ཨ་ནི་གཞོན་སྐྱེས་ཚོ་ང་ཚོའི་འཐབ་རྩོད་ནང་ག་འདྲས་ཁྲིད་ཐུབ་ཀྱི་རེད་པས་ལབ་ཡ་ཅིག་ཡོད་རེད་བ། འདི་ལ་ང་ཚོས་ཤུགས་རྒྱག་ཡ་དེ་དཔེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་དེ་རིང་འདྲ་བོ་བྱས་ན་ངས་གཅིག་ང་ཚོ་ང་རང་འགྱོད་པ་འདྲ་བོ་གཅིག་འདི་བྱུང་སོང་རེད་བ། འདིའི་ཐོག་ལ་བགྲོ་གླེང་ཞེ་དྲག་སླེབས་མ་སོང་། ང་ཚོ་འཐབ་རྩོད་ནང་ལ་གཞོན་སྐྱེས་ག་འདྲས་ཁྲིད་ཐུབ་ཀྱི་རེད་པས་ལབ་ཡ་དེ། དེ་ཡིན་དུས་ཨ་ནི་ད་ང་ཚོ་གནད་དོན་མང་པོ་ཅིག་ཡོད་རེད། གནད་དོན་མང་པོ་ཅིག་ནང་ནས་གཅིག་དེ་ད་ཁོར་ཡུག་ཆགས་བསྡད་ཡོད་རེད། དེ་རིང་ཁ་སང་གི་གནད་དོན་འཛམ་བུ་གླིང་གི་དུས་རབས་21གི་ཨ་ནི་གནད་དོན་ཛ་དྲག་ཤོས་རེད་བ། དེ་ཁོར་ཡུག་ཆགས་ཡོང་དུས་ཨ་ནི་ཁོར་ཡུག་དེ་ལྷག་པར་དུ་གཞོན་སྐྱེས་ཚོ་གིས་ཨ་ནི་དེའི་ནང་ལ་ཐུགས་སྣང་ཞེ་པོ་ཞིག་གནང་གི་ཡོད་དུས། ཨ་ནི་བོད་པའི་ཁོར་ཡུག་དེ་འཛམ་བུ་གླིང་ཁོར་ཡུག་ལ་ཨ་ནི་གལ་ཆེན་པོ་ཞིག་ཡིན་པ། དེའི་གི་ཐོག་ནས་ང་ཚོ་གཞོན་སྐྱེས་ཚོ་ཨ་ནི་འཛམ་བུ་གླིང་གི་རྒྱལ་སྤྱིའི་གི་གཞོན་སྐྱེས་ཚོ་ཨ་ནི་བོད་པའི་གི་འཐབ་རྩོད་ནང་ཁྲིད་ཐུབ་པའི་དེ་འདྲའི་གི་ལམ་ཁ་ཅིག་ང་ཚོས་ཅིག་འཚོལ་ཐུབ་ཀྱི་རེད་བསམ་པའི་རེ་བ་ཅིག་ཡོད་ལགས། ལགས་སོ། ལགས་སོ་རིན་པོ་ཆེ་ལགས། ད་ལྟ་རུ་སོག་གི་ས་ཁུལ་དུ་ཆ་བཞག་ན་ཨུ་རུ་སུའི་གཞུང་དང་རྒྱ་ནག་བར་ལ་འབྲེལ་ལམ་ད་དེང་སང་ཡར་རྒྱས་ད་མ་བཏང་རང་བཏང་གི་གནས་སྟངས་འདྲ་བོ་ཅིག་རེད་དེ། ཡང་འདི་རིན་པོ་ཆེ་ལགས་ཀྱིས་ཕྱག་ལས་གནང་ས་དང་འབྲེལ་བ་གནང་ས་མང་ཆེ་ད་ནང་པའི་རྒྱལ་ཁབ་ཀྱི་དེ་གའི་ཆགས་བསྡད་འདུག་ག་ལ། ཕ་གི་ལ་ཡང་ཕལ་ཆེར་ད་འདི་བོད་དོན་རྒྱབ་སྐྱོར་གྱི་གནས་བབ་དེ་ག་འདྲ་ཅིག་ལ་ཡོད་པ་གཟིགས་ཡོད་ན་ལགས། ངའི་བསམ་བློ་ལ་ཡ་ད་སྤྱིར་བཏང་བོད་དོན་ཐོག་ལ་ཡ་ད་གནས་ཚུལ་ད་དཔེ་ཆ་བཞག་པ་ཡིན་ན། ད་ང་ཚོ་ད་ལྟ་ནང་པའི་སྤྱི་མཐུན་རྒྱལ་ཁབ་ལྟ་བུ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། བོད་དོན་གྱི་གནས་ཚུལ་འདི་མ་མཁྱེན་པ་ཕལ་ཆེར་ཧ་ལམ་ཡོད་མ་རེད་བསམ་གྱི་འདུག་ཅིག་དབུ་ཁྲིད་མཁན་ནས་བཟུང་བྱས་མི་མང་ཅིག་ནང་ལོགས་ལ་ཡ་ཅིག་བོད་ཀྱི་གནས་ཚུལ་དང་། དེ་རིང་ཁ་སང་གི་གནས་ལུགས་གནས་སྟངས་འདི་མ་མཁྱེན་པ་ཡོད་མ་རེད་བསམ་གྱི་འདུག་དེའི་རྒྱུ་མཚན་གཙོ་བོ་གཅིག་ག་རེ་རེད་ཟེར་བ་ཡིན་ན། ང་ཚོ་བོད་དང་ད་མི་རིགས་འདི་གི་འདི་ང་ཚོའི་འབྲེལ་ལམ་ཟེར་ན་རེད། འབྲེལ་བ་ཟེར་ན་རེད། ད་འདི་གི་འདི་ཁོ་ལོ་བརྒྱ་ཕྲག་མང་པོ་གི་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་འདི་ཁོ་གནས་ཚུལ་མང་པོ་ཅིག་ད་ཅིག་ཕ་མ་ནས་ཕ་མ་བྱས་བྱས་འདུག་སེ་མར་ཅིག་གནས་ཚུལ་ཅིག་མཁྱེན་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་1991 92 དེའི་ལོ་དེ་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་གི་ཚང་མ་ལ་ཡ་ཞབས་སོར་འཁོད་ཡ་གི་འདུག་སེ་གོ་སྐབས་བྱུང་བ་རེད། ད་ག་ནང་བཞིན་གྱི་ད་ཕྱིས་སུ་ཕ་གིའི་ས་གནས་སོ་སོ་ནས་ཨ་ནི་དེ་རྒྱ་གར་ལ་ཡ་སློབ་གཉེར་གནང་ག་ཕེབས་མཁན་གང་ལ་གང་འཚམ་ཅིག་བྱུང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། འདས་པའི་ལོ་བཅུ་གྲངས་ནང་ལ་ཡ་ཕ་ནས་ཚུར་ཨ་ནི་རྒྱ་གར་ལ་ཡ་ཚུར་གནས་སྐོར་ཡོང་མཁན་རེད། གཟིགས་སྐོར་ཕེབས་མཁན་རེད། སྤྲོ་འཆམ་ཡོང་མཁན་རེད། དེ་འདྲའི་འདུག་སེ་ཅིག་ལོ་རེ་བཞིན་དུ་ད་མང་དུ་མང་དུ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་འདི་ང་ཚོ་འདི་ག་རེ་ཟེར་བ། ད་ནང་པའི་སྤྱི་མཐུན་རྒྱལ་ཁབ་འདི་གི་དེ་ཕར་བཞག་བྱས་ནས་ཨུ་རུ་སུའི་ཁོ་རང་མི་རིགས་ནང་ལ་ཡ་ཅིག་བོད་དོན་ཐོག་ལ་ཡ་ཅིག་གནས་ཚུལ་ཅིག་ གོ་བ་ཟེར་ན་རེད། ད་འདི་གི་དེ་ངས་གང་ལ་གང་འཚམ་ཅིག་ཡག་པོ་རེ་ཞིག་མཐོང་གི་འདུག་ག་རེ་ཟེར་བས་ན་ད་ཅིག་གི་ཁོ་ཨུ་རུ་སུ་དང་རྒྱ་ནག་བར་གྱི་གོང་དང་བར་གྱི་འབྲེལ་བ་དེ་ཡག་པོ་ཅིག་ཡོད་པའི་དབང་གིས་བོད་ནང་ལ་ཡ་ཨ་ནི་སྤྲོ་འཆམ་པ་མང་པོ་ཅིག་འགྲོ་ཡ་གི་ཏོག་ཙམ་གོ་སྐབས་ཅིག་བྱུང་བསྡད་ཡོད་རེད། དེ་སོང་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་ཕར་ཕྱིན་བྱས་ནས་མང་པོ་ཅིག་གིས་ད་ཁོ་རང་ག་རེ་ཟེར་དང་པོ་ཁོ་རང་ནི་རྒྱ་ནག་གཞུང་དེ་དམར་ཤོག་གཞུང་ཡིན་པ་དེ་ཁོ་རང་ཚོ་ད་མཁྱེན་གྱི་ཡོད་ཤག་ཤག་རེད། མང་པོ་ཅིག་གིས་ཁོ་རང་ཚོ་ཕ་མ་རེད། ཁོ་རང་ཚོ་ཅིག་ཕ་མའི་གི་ཕ་མ་རེད། དེ་ཚོ་ལ་སོགས་པ་དེ་དམར་ཤོག་འོག་ལ་ཡ་ཉམས་མྱོང་བསགས་རྒྱུ་གི་ད་ཅིག་ག་རེ་ཟེར་ཉམས་མྱོང་ཅིག་བསགས་ཡོད་རེད། དེ་སོང་ཙང་ཁོ་རང་ཚོ་ཕར་འགྲོ་དུས་ཁོ་རང་ནས་ཅིག་རྒྱ་ནག་དེ་ཡག་པོ་ཡོད་པ་ཅིག་དང་། རྒྱ་ནག་དེ་ཨ་ནི་ཅིག་བོད་དེ་ཨ་ནི་བས་ཅིག་རྒྱ་ནག་ཅིག་ཁོངས་གཏོགས་ཡིན་པ་འདི་འདྲ་ཅིག་ལ་ཡང་ངོས་འཛིན་བྱེད་ཅིག་འགྲོ་གི་ཡོད་མ་རེད། དེ་ཁོ་རང་ཅིག་བོད་ཟེར་དེ་ཅིག་ཁ་བཟང་ཅིག་ཡིན་པ་དང་ཅིག་རྒྱ་ནག་ཟེར་དེ་ཁོ་ཅིག་བས་མི་རིགས་ཁོ་རང་ཅིག་ཐ་དད་ཡིན་པ་ཅིག་དེ་ཁོ་རང་ཚོ་དེ་ཏན་ཏན་ངོས་འཛིན་གནང་གི་འདུག་བསམ་གྱི་འདུག་དཔེ་ཆ་བཞག་པ་ཡིན་ན་ང་ཚོས་འདི་བོད་ཕྱིན་པ་དང་པེ་ཅིང་ཕྱིན་པ་དང་ཡང་མིན་ན་པེ་ཅིང་ཕར་བཞག་ནས་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་གི་ས་ཁུལ་ཁུག་ཀྱོག་འདི་འདྲས་ཅིག་ཕྱིན་པ་ཡིན་པ་ཡིན་ནའི། ཅིག་མི་རིགས་ཐ་དད་ཅིག་ཡིན་པ་དེ་ཅིག་དངོས་གནས་དྲང་གནས་ཅིག་ལབ་མ་ཐུབ་པ་ཅིག་ཡོད་མ་རེད་བསམ་གྱི་འདུག་དེ་ཅིག་རྒྱ་ནག་གི་ག་ཚོད་མོ་གོ་ག་ཚོད་ཅིག་དངོས་གནས་གནས་ཚུལ་ནོར་བ་ཅིག་དང་ནི་ཅིག་གོ་ས་བོ་རེད་ག་རེ་ཟེར་དགོས་རེད། འཁྱོག་ཅིག་བཤད། གི་འཁྱོག་བཤད་འདྲ་བོ་ཅིག་ག་རེ་ཅིག་བཤད་པ་ཡིན་ན། ཟས་རེད། གོས་རེད། ཅིག་སྐད་རེད། གང་གའི་ཐོག་ནས་ཅིག་ཐ་དད་ཡིན་པ་ཅིག་ད་དེ་ལམ་སང་ཅིག་ངོས་འཛིན་བྱེད་ཐུབ་རེད་བསམ་གྱི་འདུག་དེ་སོང་ཙང་མི་སུ་དང་སུ་ཡིན་ན་ཅིག་སོ་སོའི་ཀླད་པ་དེ་བེད་སྤྱོད་ཡག་པོ་ཅིག་བཏང་ཐུབ་རེད་བ། དེ་སོང་ཙང་ངའི་བསམ་བློ་ལ་ཡ་ད་ལྟ་བར་དུ་ང་རའི་ཅིག་ཨུ་རུ་སུ་མི་མང་ནང་ལ་ཡ་ཅིག་དེ་འདྲའི་ནང་པ་ཡིན་ན་རེད། ནང་པ་མིན་པ་ཡིན་ན་རེད། དེ་འདྲའི་ཅིག་ནང་ནས་བོད་དེ་ཨ་ནི་བས་རྒྱ་མིའི་ཆ་ཤས་ཡིན་པ་ཅིག་ངས་ད་ལྟ་བར་དུ་ང་མཐོང་མ་མྱོང་། འོ་དེ་ཞུ་ཡ་ཡིན། ལགས་སོ། ལགས་སོ། ནོར་ཝེ་འདྲ་བོ་ཆ་བཞག་ན་ད་འཛམ་གླིང་ནང་ལོགས་ལ་ཡ་ད་འགྲོ་བ་མིའི་ཐོབ་ཐང་རེད། དམངས་གཙོ་རེད། དེ་གའི་ཚང་མ་ལ་ཡ་གུས་བརྩི་ཞུ་མཁན་གྱི་རྒྱལ་ཁབ་ད་དཔེ་མཚོན་ལྡན་པ་འདྲ་བོ་ཅིག་ལ་ངོས་འཛིན་གནང་གི་ཡོད་རེད་བ། དཔེར་ཆ་བཞག་ན་ད་བོད་མི་དེ་ཚོ་གིས་ད་གོང་ས་མཆོག་ལ་སྔོན་མ་ད་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བ་དང་འབྲེལ་ནས་ནོར་ཝེ་ལ་ཡ་དམིགས་བསལ་གྱི་རེ་བ་འདྲ་བོ་ཅིག་དང་ཨེ་འདི་ཅིག་གནང་གི་ཡོད་རེད་བ། ད་ཕ་གི་ལ་ད་ནོར་ཝེ་ནང་ལོགས་ལ་ཡ་བོད་དོན་རྒྱབ་སྐྱོར་གྱི་གནས་སྟངས་ག་འདྲ་འདྲ་བོ་ཅིག་ཡོད་རེད་ལ། ནོར་ཝེ་ཅན་མི་ཁོ་རང་ཁོ་ཚོ་ཀམ་པི་ལེན་བྱེད་མཁན་གྲངས་དང་དེ་འདྲས་མ་རེད། ཁོ་ཚོ་དཔེ་མི་ལྷོད་ལྷོད་བྱས། གཞུང་གིས་ག་རེ་ཨིམ་པི་ལི་མེན་ཊི་བྱས་ན་འོ་འདི་ they are okay with it. Of course བོད་པ་ལ་ཁོ་ཚོ་གི་མི་མང་གིས་ཌིས་ཨེ་གྷི་རི་བྱེད་ཀྱི་རེད། ཡིན་ནའི་ཨེག་ཤན་འདི་ཁྱེར་དགོས་ཀྱི་ཡོད་མ་རེད་ཁོ་ཚོ། སོ་གནས་ཚུལ་འདི་ཏིས་པར་སོ་ནལ་ལི་ལབ་ན་དངོས་གནས་སེམས་པ་སྐྱོ་བའི་སྐད་ཆ་རེད། ག་རེ་ཟེར་ན་ of course Nobel Peace Prize དེ་ནོར་ཝེ་གཞུང་གིས་གནང་གི་ཡོད་རེད། And His Holiness ཁོ་རང་ལོ་མང་པོ་བཞུགས་གི་ཕེབས་དུས་སྐབས་ལ་འགོ་ཁྲིད་དེ་ཚོ་ མཇལ་འཕྲད་གནང་ཡོད་ཡ་མ་རེད། ཁོ་ཚོ་གི་ཡ་ཨ་ནི་འདི་ཚོ་ང་ཚོ་གོ་དུས་སྐབས་ལ་དཔེ་སེམས་པ་སྐྱོ་གི་འདུག་ག་རེ་ཟེར་ན། Like ད་ལོ་ང་ཚོ་ Nobel Peace Prize His Holiness གིས་རི་སིབ་བྱས་ནས་ཧོ་བྱས་ནས་ལོ་30་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་ད་ལྟ་ Tibet Committee གི་པི་ལེ་ནིང་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ད་ལྟ་ཌི་སེམ་བར་ལ་ལོ་30་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་ Film Festival འདྲ་བོ་འདྲ་བོ་དང་མི་ལ་ཏིས་ད་རུང་མང་པོ་ཧོ་ཁྱབ་བསྒྲགས་བྱེད་ཡ་དང་ཨེ་འདྲ་འདྲ་བོ། ཨ་ནི་ཡིན་ནའི་ཁོ་ཚོ་ནི་རི་སི་པོན་སི་མ་རག་དུས་སྐབས་ལ་ཨ་ནི་ང་ཚོ་ཚོགས་པ་ཆུང་དྲགས་ནས་མང་པོ་བྱས་གལ་མི་འདུག་ཨ་ནི་ཏིས་ག་རེ་ལབ་དགོས་རེད། སེམས་ཤུགས་ཆག་མཁན་འདྲ་བོ་ཆགས་ཀྱི་འདུག་པར་སོ་ནལ་ལི་སྐད་ཆ་བཤད་ཀྱི་ཡོད་ད་ཡང་འདི་དེ། ཡིན་ནའི་ང་ཚོ་ལ་རོགས་པ་བྱེད་མཁན་ད་ལྟ་ Tibet Committee གི་མེམ་བར་སི་དེ་ཚོ་ང་ཚོ་གུ་རུབ་ཆུང་ཆུང་ཅིག་ཡིན་ནའི་ཁོ་ཚོ་སེམས་ཤུགས་ཞེ་པོ་བྱས་གལ་ཡོད་མ་རེད། ང་ཚོ་འདི་བྱེད་དགོས་ཕ་གི་བྱེད་དགོས་ལབ་ཡ་དེ། And འདི་དེ་ངའི་བསམ་ཚུལ་ལ་དཔེ་པོ་ཟི་ཊིབ་བྱས། ཨ་ནི་ད་ང་འདྲ་བོ་ཡིན་ནའི་ང་ག་རེ་ཟེར་ད་ལྟ་གསར་པ་སླེབས་ཚར་རེད་ཁོ་ཚོ་ད་ལྟ་ Tibet Committee སྦུག་ལ། And ང་ལ་དེ་འདྲའི་ཨོ་པོར་ཅུ་ནི་ཊི་རག་ཡོད། ད་ལྟ་ཁོ་ཚོ་གིས་ཡིན་གཅིག་མིན་གཅིག་ཕེབས་ཤོག་དེ་ཀོན་ཕ་རེན་སི་དེ་ལ། ཁྱེད་སྐུ་ཆ་ཡོད་མ་རེད། ཁྱེད་རང་ཁྱེད་ཨེག་སི་པི་རི་ཡན་སི་ཡོད་མ་རེད། ཁྱེད་རང་མགོ་ཚོས་ཀྱི་མ་རེད། But it's okay. འདི་ནི་ཁྱེད་རང་སྦྱང་ཡ་ཡོད་རེད། ཁྱེད་རང་འདི་སེམས་ཤུགས་འདི་སླེབས་ཀྱི་རེད། Like oh my god ཨེ་འདྲ་མང་པོ་ལུང་པ་ནས་མི་སླེབས་ཡོད་རེད། ཨ་ནི་ཨའི་ཌི་ཡ་སི་རག་གི་རེད། So ངའི་བསམ་ཚུལ་ལ་ like I wish you know ད་ནོར་ཝེ་གཞུང་གི་ད་པར་ལི་མེན་ཊ་རི་སི་ད་ཁོ་ཚོ་ཏིས་ཅིག་ང་ཚོ་གི་ཨི་ཤུ་འདི་ཏིས་སི་རི་ཡས་ལི་ལེན་བྱས། And ད་ལྟ་ Nobel Peace Prize འདི་ལ་ང་ཚོ་ལ་ཏིས་རོགས་པ་བྱེད་བྱས་ཏིས་ widely recognize བྱས་ན་ནོར་ཝེ་ནང་ལོགས་ལ་ཕྱིན་ན། I think ང་ཚོ་གི་ཚོགས་པ་will be very happy. འདི་ཡོང་ཡ་སེམས་པ་དགའ་ས་རེད། ད་ནོར་ཝེ་གཞུང་གིས་ད་དེ་ནོ་བེལ་ཞི་བདེའི་གཟེངས་རྟགས་ནོ་བེལ་པིས་པ་རའི་ཛི་ཐོབ་ནས་ལོ་30་འཁོར་བའི་གི་ད་སེ་ལི་བྷི་རེ་ཤན་ཅིག་ཡོད་རེད་བ། དེ་ལ་ཡ་ད་གཞུང་གི་མཐུན་འགྱུར་དང་རྒྱབ་སྐྱོར་ཡོང་ཡ་ལ་འདི་དམིགས་བསལ་ཀེམ་པེན་འདྲ་བོ་དེ་འདྲ་གང་གནང་ཡོད་རེད་བས། ལས་འགུལ་དེ་འདྲ་ད་ལྟ་སྤེལ་གྱི་ཡོད་རེད་བས། ད་ང་ཚོ་གི་ང་ཚོ་ད་ལྟ་ནོར་ཝེ་ནས་དེ་ལ་སླེབས་ཡ་སྔོན་ལ་ད་ལྟ་མེ་ཏོག་ལགས་ལབ་མཁན་ཅིག་ཡོད་རེད། ཁོང་ཚོ་ང་ཚོ་གི་ད་ཚོགས་པ་ལ་ཁོང་ཚོ་དཔེ་ཨེག་ཊིབ་ལས་ཀ་བྱེད་མཁན་དེ་ཚོ་རེད། ཨ་ནི་ད་ལྟ་མེ་རེ་དང་མོ་རང་དེ་ཕེབས་ཡོད་རེད། ཨ་ནི་མཚོ་མོ་ལགས་ནི་I mean ཚོགས་གཙོ་ཟུར་པ་ཆགས་བསྡད་ཡོད་རེད། སོ་ཁོང་ཚོ་ཚང་མ་འདི་མི་ལ་འདི་ཁྱབ་བསྒྲགས་བྱེད་ཡ་དོན་དག་ད་ལྟ་ཕེ་སི་བུག་ལ་ཁོང་ཚོ་གི་འདི་ཁྱབ་བསྒྲགས་བྱས་བཞག་ཡོད་རེད། ཨ་ནི་མི་ལ་ད་ཨིན་ཝའིཊ་བྱེད་ཀྱི་ཡོད་རེད། འདི་ལ་ཕེབས་རོགས་བྱེད་ལབ་ནི། སོ་ད་ལྟ་ད་དེ་རིང་ང་ཚོ་གོ་དུས་ག་ས་དེ་མི་མང་པོ་ཡོང་ངེས་རེད་འདུག་ཨ་ནི་ཕ་གི་ཕ་ལ་པེ་ནལ་འདྲ་བོ་བཞག་ཡ་རེད། མུ་བི་གཅིག་པོ་བསྟན་བྱས་and that's it. ད་ཚར་རེད་ལབ་ཡ་དེ་མ་རེད། ང་ཚོ་ཕ་གི་ཕ་ལ་པེ་ནལ་བྱེད་ཡ་རེད། And yeah. ཨ་རི་འདྲ་བོ་ཡིན་ན་ད་ང་རང་ཚོ་བོད་པའི་གཞུང་དང་ད་མི་མང་ཚང་མ་གི་རེ་བ་ཆེན་པོ་ཞིག་རྒྱག་ཡོད་རེད་དེ། ནས་ཊམ་གྱིས་ད་ལྟ་བར་དུ་གོང་ས་མཆོག་མཉམ་དུ་མཇལ་འཕྲད་གནང་ཡོད་མ་རེད། ཡང་ཕྱོགས་གཞན་པ་གཅིག་ནས་ད་ལྟ་ཕར་འགྲོ་ཚུར་འོང་གི་རང་དབང་འདྲ་མཉམ་འདི་གའི་ཁྲིམས་འཆར་འདི་གའི་དེ་གནང་ཡོད་རེད། ད་འདི་གའི་ཚང་མ་ལ་འདུག་ཕྱོགས་བསྡོམས་ནས་ཅིག་གཟིགས་ན་ཨ་རི་ནང་ལོགས་ལ་ཡ་བོད་དོན་རྒྱབ་སྐྱོར་གྱི་གནས་སྟངས་ད་ལྟའི་ཆ་ལ་ག་འདྲ་འདྲ་བོ་ཞིག་ཡོད་ངོས་འཛིན་གནང་གི་ཡོད་ན། ཨ་མི་རི་ཀའི་ནང་ལ་ཡིན་པ་ན། ཕྱོགས་གཅིག་ནས་ཁྲིམས་ཐོག་ནས་བོད་གནད་དོན་ཐོག་ལ་ཨ་རིའི་སྲིད་གཞུང་སུ་ཡིན་མིན་མ་ལྟོས་པར། སྲིད་འཛིན་སུ་ཡིན་མིན་མ་ལྟོས་པར་ཕྱག་ལས་འགའ་ཤས་ཤིག་གནང་དགོས། ཅིག་ལས་འཆར་གྱི་ཐོག་ནས་དེ་ཚོ་མུ་མཐུད་ནས་གནང་དགོས་རེད། ད་ལྟའི་ཊམ་སྲིད་གཞུང་ནང་ཡིན་པ་ནས་ད་གནང་དགོས་རེད། དེ་སྔ་ཡིན་ན་གནང་ཡོད། འདི་དང་མཉམ་དུ་སྲིད་བྱུས་ཀྱི་ཐོག་ལ་ཅིག་ལས་འགུལ་སྤེལ་མཁན་ཅིག་བོད་པའི་སྤྱི་ཚོགས་ད་ཆེ་ཆུང་མ་ལྟོས་པ་ཅིག་སོ་སོ་དཔེར་ན་ནོར་ཝེ་མི་སེར་ཡིན་པའི་ཆ་ནས་ཅིག་གཞུང་ལ་ཡང་ཁག་ཁག་ཅིག་ཞུ་ཡ་ཅིག་ཡོད་རེད་བ། དེ་འདྲ་ཚོར་བ་ཅིག་ག་རེ་སླེབས་ཐུབ་པ་ཡིན་ན་ངའི་བསམ་པ་ལ་རྒྱབ་སྐྱོར་དེ་ཚོ་མངོན་གསལ་དོད་པོ་ཐོན་གྱི་རེད་བསམ་གྱི་འདུག་ལགས་སེ། དེ་ནས་ད་ངེད་ཀྱི་དྲི་བ་རྗེས་མ་དེ་ད་བུ་ཆུང་ལགས་བྱས་སྐྱིད་འཛོམས་ལགས་བྱས་རྣམ་པ་གཉིས་ལ་གཙོ་བོ་འདྲ་བོ་ཅིག་ཆགས་ཀྱི་འདུག་ག་ལབ་ན་ད་ནོར་ཝེ་བྱས་རུ་སོ་བྱས་ཐེ་ཝན་དང་དེ་གའི་ནང་ལ་ད་བོད་མིའི་གྲངས་འབོར་དེ་ཏོག་ཙམ་ཉུང་ཉུང་ཡོད་རེད་བ་ལ། ད་དེང་སང་ད་སྔོན་མ་ཡིན་ན་ང་རང་ཚོ་མི་རབས་རྒན་པ་དེ་ཚོས་ཀྱིས་ད་བོད་དོན་གྱི་ལས་འགུལ་སྤེལ་ལབ་དུས་སྒང་ལ་མང་ཆེ་ངོ་རྒོལ་སྐད་འབོད་དང་ཨེ་འདྲ་ཡི་བརྒྱུད་ནས་རེད། ད་དེང་སང་ང་རང་ཚོའི་མི་རབས་གཞོན་པ་དེ་གའི་ཚང་མ་ད་དེང་དུས་ཀྱི་ཤེས་ཡོན་རག་ཡོད་རེད། སློབ་སྦྱོང་ཚང་མ་རག་པའི་ཐོག་ནས་གཞུང་གི་གནས་རིམ་དེ་འདྲའི་ཐོག་ལ་ཕྱག་ལས་གནང་མཁན་མང་པོ་ཞིག་ཡོད་རེད། ད་གནས་སྟངས་འདི་གི་ཐོག་ནས་ང་རང་ཚོ་བོད་དོན་གྱི་ལས་འགུལ་སྤེལ་ཕྱོགས་འདི་ལ་ཡང་འགྱུར་བ་འདྲ་བོ་ཅིག་ག་རེ་གཟིགས་ཡིན་ན་ལ། ད་ལྟ་ང་ཚོ་ཨ་མི་རི་ཀ་ཡིན་པས་ན་འགྱུར་བ་ཆེ་ཤོས་དེ་ད་ལྟ་ངས་དེར་བསམ་བློའི་བཏང་ཕྱོགས་འགྱུར་བ་དེར། དཔེར་ན་ང་ཚོ་ཨ་མི་རི་ཀར་ཕེབས་མཁན་བོད་མི་ཚོ་གྲངས་འབོར་དེ་དེ་སྔ་ཡིན་ན་ཅིག་500་ཟིན་མ་ཟིན་བརྗོད་རྒྱུར་90་ཐམ་པའི་གོང་དེ་བ། ད་ད་ལྟའི་ཆ་ལ་ད་ཁྲི་གཉིས་གསུམ་ཅིག་ད་ཉུང་མཐའ་ནས་ཡོད་ས་རེད་བ། ད་དེ་འདྲ་ཡིན་དུས་དེ་ཚོའི་ནང་ནས་མང་པོ་ཞེ་པོ་ཅིག་ད་ཨ་མི་རི་ཀའི་མི་སེར་ཆགས་ཚར་བ་རེད། ཡ་ཆགས་མེད་པ་ཡིན་ན་རིང་མིན་ད་ཆགས་ཡག་གི་ཆགས་བསྡད་པ་རེད། དེ་ཡིན་དུས་ང་ཚོ་ཚང་མས་ཕ་གིའི་ཨ་རིའི་མི་སེར་ཡིན་པ་ཡིན་ནའི་ཅིག་བསམ་བློ་བཏང་ཕྱོགས་དེ་ད་དུང་ཅིག་སྐྱབས་བཅོལ་བ་ཡིན་བསམ་པའི་ཅིག་བསམ་བློ་མུ་མཐུད་བཏང་བསྡད་པ་ཡིན་ན་ཤུགས་མ་གཏོགས་ཀྱི་སོ་སོ་ལ་ཅིག་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡག་གི་ཅིག་སྒྲོམ་གཞི་དེ་ཆུང་རུ་ཆགས་འགྲོ། བསམ་བློ་དེ་ཅིག་མི་སེར་ཨ་མི་རི་ཀའི་མི་སེར་ཡིན་པའི་འདུ་ཤེས་ཐོག་ནས་བསམ་བློ་བཏང་བ་ཡིན་ན་སྒྲོམ་གཞི་ཆེ་རུ་ཕྱིན་མ་བྱས་ནུས་པ་དེ་ཤུགས་ཆེ་རུ་ཡོང་ཐུབ་ཡ་དེ་འདི་བྱེད་དགོས། དེ་ཡིན་དུས་ཨ་མི་རི་ཀ་ལ་ད་འདི་འགྱུར་བ་འགྲོ་གི་འདུག་ང་ཚོས་ཅིག་མངོན་གསལ་དོད་ཤོས་ཅིག་ག་རེ་ཞུས་པ་ཡིན་ན་ལོ་ལྟར་རེ་བཞིན་ཅིག་བོད་དོན་ཞུ་གཏུག་ཉིན་མོ་ཟེར་ཡ་དེ་ཚུགས་པའི་སྐབས་དེ་སྔ་ལོ་དང་པོ་གཉིས་པ་གསུམ་པ་སྐབས་ལ་ཅིག་བོད་མི་ཚོ་གི་མཉམ་ཞུགས་གནང་བ་ཡིན་ན་གནང་མཁན་ཉུང་ཉུང་རེད། གནང་མཁན་ཉུང་ཉུང་ཁོ་ན་ཚོ་གིས་གསུང་ཡ་དེ་དག་གསུང་ཕྱོགས་དེ་ཅིག་ད་འབོད་སྐུལ་ཞུ་ཡ་སོགས་རེད། ད་དཔེར་ན་མང་ཆེ་རྒྱ་བལ་འབྲུག་གསུམ་སྡེ་པ་ནས་ཕེབས་ཡོད་དུས་སྡེ་པ་གི་ཆབ་སྲིད་ཀྱི་ལས་འགུལ་དེ་དཔེར་ད་ལྟ་གསུངས་པ་ནང་བཞིན་ཁྲོམ་སྐོར་བྱེད་ཡ་ལ་སོགས་པ་བྱས་པ་ཡིན་ན་ཆབ་སྲིད་ལས་འགུལ་ཁོ་ན་ཡིན་པ་སོགས་རེད་བརྩི་དགོས་རེད་བ། ད་སྡེ་པ་གིས་སོ་སོའི་གི་གྲོས་ཚོགས་འཐུས་མི་ལ་སོགས་པ་བརྒྱུད་ནས་སོ་སོའི་ཐོབ་ཐང་དེ་ཞུ་ཆོག་ཡ་དེ་འདྲས་ཀྱི་དེ་ད་ག་ལེ་ག་ལེ་ད་དེང་སང་ད་ལོ་དཔེར་ན་2019་ལོ་ཞུ་གཏུག་ཉིན་མོ་རེད། བོད་མི་མིན་པའི་ཨ་རིའི་མི་སེར་ལས་བོད་མི་ཡིན་པའི་ཨ་རིའི་མི་སེར་དེ་ཚོ་མང་ང་ད་ཁོང་ཚོའི་ལས་འགུལ་དེ་ཤུགས་ཆེར་བ་དེའི་ནང་ནས་གཞོན་སྐྱེས་དེ་ཚོ་མང་ང་ཕེབས་ཐུབ་བྱས་ད་ཁོང་ཚོས་ཀྱི་སོ་སོའི་ཐོབ་ཐང་དེ་ལ་དེ་འབད་བརྩོན་གནང་ཐུབ་ཀྱི་འདུག་ད་འདི་མུ་མཐུད་ནས་ད་ལྟ་ཡ་མདུན་ལ་སླེབས་ཐུབ་ཡག་གི་རེ་བ་འདུག་བསམ་གྱི་འདུག་ད་ངས་དེ་དཔེ་མཚོན་འདི་ཅིག་བཞག་ན་བསམ་སོང་། ད་ལོ་10་10་གྲངས་གོང་ལ་ད་ཨོ་སི་ཀྲི་ལི་ཡ་ནང་ལ་བོད་དོན་ཐོག་ལ་སྐད་ཆ་བཤད་དགོས་ན་གྲོས་ཚོགས་འཐུས་མི་མདུན་ལ་བོད་དོན་ཐོག་ལ་སྐད་ཆ་བཤད་དགོས་ནི་རེད། གསར་འགྱུར་བརྒྱུད་ལམ་ཐོག་ལ་བོད་དོན་ཐོག་ལ་སྐད་ཆ་བཤད་དགོས་ནི་དང་པོ་འགོ་ཁྲིད་མཁན་དེ་མགྲིན་ཚབ་པ་བྱོས་རོགས། བོད་པའི་གནད་དོན་གྱི་མགྲིན་ཚབ་པ་སུ་ཆགས་པ་རེད་ཟེར་ན་མི་རིགས་དཀར་པོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་གནས་སྟངས་ག་རེ་ཆགས་པ་རེད་ཟེར་ན། བོད་པའི་གནད་དོན་དེ་གི་མགྲིན་ཚབ་པ་ཡིན་ནའི་རེད། གྲོས་ཚོགས་མདུན་ལ་འགྲོ་དགོས་ཡིན་ནའི་རེད། དེ་སོགས་ལ་བོད་པ་ཆགས་བསྡད་ཡོད་རེད་བ། ང་ཚོ་ཕ་གིའི་ནང་ལ་དཔེ་མཚོན་བོད་ཀྱི་ཞུ་གཏུག་ཉིན་མོ་ལ་དེའི་ནང་གཞོན་སྐྱེས་ཤ་སྟག་རེད་བ། དེ་ཡིན་དུས་དེ་དངོས་གནས་ང་རང་ཚོ་སྤོབས་པ་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་རེད་བ། བོད་པའི་གི་ང་རང་ཚོ་བོད་པའི་གི་རྒྱབ་སྐྱོར་ཏན་ཏན་དགོས་རེད་བ། རྒྱལ་སྤྱིའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་གལ་ཆེན་པོ་ཞེ་དྲག་རེད། ཡིན་ནའི་ བོད་པའི་གི་སྒྲུང་འདི་དང་བོད་པའི་གི་ལོ་རྒྱུས་འདི་རེད་བ། འདི་གི་མགྲིན་ཚབ་པ་འདི་བོད་པ་ཕྱིའི་རྒྱལ་ཁབ་ཁག་ག་པར་ཡིན་ནའི་ལས་བོད་པ་རང་གིས་བྱེད་ཐུབ་ཡ་དེ་ངས་གལ་ཆེན་པོ་ཞིག་རེད་བསམ་གི། འདི་གི་བཟང་ཕྱོགས་འདི་ངས་ལུང་པ་མང་པོ་ཅིག་ནང་མཐོང་བསྡད་ཀྱི་འདུག་གཞོན་སྐྱེས་མང་པོ་ཅིག་རེད་བ། ད་ཡིན་ནའི་འདི་འགྲིག་གི་རེད་ཟེར་ན་ད་ལྟའི་གི་གནས་སྟངས་འདི་འགྲིག་བསྡད་ཅིག་གང་ཡང་མི་འདུག་རེད་བ། ག་ལེ་ག་ལེ་ད་བོད་པ་ཚོ་ཕ་གིའི་ནང་ལ་སློབ་སྦྱོང་གི་གོ་སྐབས་ཡག་པོ་ཞིག་རག་གི་རེད། ཨ་ནི་ཕ་གིའི་སྤྱི་ཚོགས་ནང་རྦད་ཁོ་རང་མི་སེར་ཆགས་ཡོང་དུས་ཕ་གིའི་གི་མི་སེར་གྱི་ནང་བཞིན་འདྲ་འདྲ་འགྲོ་ཐུབ་པ་རེད་བ། བོད་པའི་སྤྱི་ཚོགས་ཆུང་ཆུང་འདིའི་ནང་ལ་ཐིམ་མ་བསྡད་བྱས་འདིའི་ཕྱི་ལོགས་ལ་མར་ཐོན་བྱས། དཔེར་ན་ཆ་བཞག་ན་གྲོས་ཚོགས་འཐུས་མི་བྱེད་ཐུབ་པའི་དེ་འདྲའི་གི་དམིགས་ཡུལ་ཟིན་ཐུབ་པའི་རེད་བ། གསར་འགོད་པ་བྱེད་ད་གསར་འགྱུར་བརྒྱུད་ལམ་ཁག་ཆེན་པོ་དེ་འདྲའི་རེད་བ། དེ་འདྲའི་ནང་ལས་འགུལ་ལས་ཀ་བྱེད་ཐུབ་པའི་གཞུང་གི་ད་གང་ལྟར་ལས་ཀ་གལ་ཆེན་པོ་དེ་འདྲ་དེ་འདྲའི་གི་ཐོག་ནས་ད་ལྟ་ནས་དམིགས་ཡུལ་ཟིན་བྱས་ཨ་ནི་ཅིག་གོམ་པ་རྒྱབ་ཐུབ་པའི་གི་མཐུན་རྐྱེན་ཆ་ཚང་ཡོད་རེད་བ། དེ་ཡིན་དུས་ཨ་ནི་ང་ཚོ་གྲ་སྒྲིག་བྱེད་དགོས་དེ་ངས་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ལགས། ད་བོད་དོན་རྒྱབ་སྐྱོར་གྱི་ནུས་པ་དེ་ཤུགས་ཆེ་རུ་བཏང་ཡ་ལ་ཡང་དེང་སང་ང་རང་ཚོ་གི་བོད་ཀྱི་ཆོས་དང་ཆོས་རེད། རིག་གཞུང་རེད། སྐད་ཡིག་རེད། དེའི་ཐོག་ནས་ལྷག་པར་དུ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལམ་སྟོན་མཛད་གནང་བའི་རྒྱན་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་འདྲའི་གི་ཐོག་ནས་ཡང་བོད་དོན་རྒྱབ་སྐྱོར་དེ་གི་ནུས་པ་ཤུགས་ཆེ་རུ་བཏང་ཡ་ལ་འདུག་ད་ཕྱག་ལས་མང་པོ་ཞིག་གནང་གི་ཡོད་རེད་ལ། ད་རུ་ཚོགས་འདྲ་པོ་ཆ་བཞག་ན་ད་ཤུགས་ཆེ་ནང་པའི་རྒྱལ་ཁབ་འདྲ་པོ་ཆ་བཞག་དུས་ག་ལ་ད་ང་རང་ཚོའི་གི་ད་འཇམ་པོའི་སྟོབས་ཤུགས་ཞུ་དགོས་རེད་ལ། དེའི་གི་ཐོག་ནས་ཡང་བོད་དོན་རྒྱབ་སྐྱོར་ལ་ཡང་འདི་ད་ལས་འགུལ་ཨེ་འདྲ་འདྲ་པོ་ཞིག་ག་འདྲ་འདྲ་པོ་ཞིག་སྤེལ་གནང་གི་ཡོད་ན་ལ། ད་འདི་ཁོ་ལུང་པ་ཁག་མང་པོ་ཅིག་ལ་ཡ་ཐད་ཀར་ཁོ་ཆབ་སྲིད་ཐོག་ལ་ཡ་ཅིག་ལས་འགུལ་སྤེལ་དེ་དཀའ་ལས་ཁག་པོ་ཡོད་ས་ཡོད་རེད། དཀའ་ལས་ཁག་པོ་མེད་ས་ཡང་མང་པོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཨུ་རུ་སུ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ཁོ་ད་ལོ་30་སྔོན་ལ་ཡ་ད་ཁོ་དམར་པོ་གཞུང་ནས་དམར་པོ་གཞུང་བོད་ལུས་བྱས་ཁོ་དམངས་གཙོ་གི་ད་ལམ་ལུགས་འདྲ་པོ་ཅིག་ཆགས་པ་རེད། མི་མང་ཁོ་རའི་ནང་ལ་ཡ་ད་ཨུ་རུ་སུ་མི་མང་ཁོ་རའི་ནང་ལ་ཡ་མང་གཙོ་ཟེར་ན་ག་འདྲ་རེད། རང་དབང་ཟེར་ན་ག་འདྲ་རེད། འགྲོ་བ་མིའི་ཐོབ་ཐང་ཟེར་ཡ་དེ་ག་འདྲ་རེད། ཅིག་ད་ལྟའི་ཅིག་ཞིབ་ཚགས་གནས་སྟངས་དང་འགྲོ་སྟངས་དང་དེ་འདྲའི་ཅིག་ཡག་པོ་ཅིག་མཁྱེན་གྱི་མེད་པ་འདྲ་པོ་ཅིག་ངས་དེ་འདྲའི་ང་རང་ཚོར་བ་དེ་འདྲ་ཅིག་སླེབས་བསྡད་ཀྱི་འདུག་ད་ཡིན་ནའི་ད་དེ་ཁོ་ཡིན་ན་ཡང་ད་ཁོ་ང་ཚོས་ཐད་ཀར་ཆབ་སྲིད་ཀྱི་ལས་འགུལ་ཁོ་ཤུགས་ཆེན་པོ་དེ་སྤེལ་ཐུབ་ཀྱི་ཡོད་མ་རེད་དེ། ཡིན་ནའི་ལས་ང་ཚོས་ཆོས་ཕྱོགས་ཀྱི་ཅིག་ཆོས་ཕྱོགས་དང་འབྲེལ་བ། བཟང་སྤྱོད་དང་འབྲེལ་བ་ད་སྐྱབས་མགོན་རིན་པོ་ཆེ་ཐུགས་ཀྱི་དམ་བཅའ་བཞེས་དང་དེ་འདྲའི་ལ་འདི་དང་འབྲེལ་བ་ཡོད་པའི་ང་ཚོས་ལས་འགུལ་མང་པོ་ཞིག་སྤེལ་དགོས་པ། ད་དེ་འདྲ་ཞིག་སྤེལ་དུས་སྒང་ལ་ཡ་མང་པོ་ཅིག་བསམ་སྲིད་པ་རེད། ད་དེ་ཁོ་ཆོས་སྤེལ་དགོས་པ་རེད། ཁོ་ཅིག་ག་རེ་ཟེར་བ་ཅིག་རིག་གཞུང་ཁྱབ་བསྒྲགས་བྱེད་དགོས་པ་རེད་ཟེར་དེ་འདྲའི་ཅིག་ལབ་སྲིད་པ་རེད་དེ། ཡིན་ནའི་ང་ཚོ་ཁུངས་གཏུགས་ས་དེ་བོད་དང་ཁུངས་གཏུགས་འགྲོ་བ་རེད། བོད་དང་ཁུངས་གཏུགས་འགྲོ་དུས་སྒང་ལ་ཡ་བོད་ཀྱི་འདས་པའི་གནས་ཚུལ་ཅིག་ཐོན་དགོས་རེད། དུས་རབས་20་ནང་གི་ཁོ་གནས་ཚུལ་ཞིག་ཐོན་ཡོང་དགོས་རེད། ད་ལྟའི་གི་གནས་ཚུལ་ཞིག་ཐོན་ཡོང་དགོས་རེད། དེ་སོང་ཙང་དེ་རང་བཞིན་གྱིས་བོད་ཟེར་བ་ཙམ་གྱིས་ཆབ་སྲིད་དང་འབྲེལ་བ་ཆགས་འགྲོ་དགོས་རེད། བོད་འདས་པའི་གནས་ཚུལ་དེ་ཅིག་ང་ཚོས་མར་ཅིག་ངོ་སྤྲོད་ཅིག་བྱས་ཡོང་དུས་སྒང་ལ་རང་བཞིན་གྱིས་ཆབ་སྲིད་དང་འབྲེལ་བ་ཆགས་འགྲོ་དགོས་རེད། དུས་རབས་20་ནང་གི་ཁོ་ང་ཚོའི་འབྲེལ་བ་དེ་ང་ཚོས་ཅིག་གནས་ལུགས་གནས་སྟངས་དང་དེ་གི་དེ་ཅིག་ང་ཚོས་ངོ་སྤྲོད་ཅིག་བྱེད་དུས་སྒང་ལ་ཡ། བོད་དང་སོག་པོའི་གནས་སྟངས། ཨུ་རུ་སུ་དང་བོད་ཀྱི་གནས་སྟངས་དེ་ཧ་ལམ་གཅིག་པ་གཅིག་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨུ་རུ་སུ་ནང་ལ་ཡ་དམར་པོ་དར་ཁྱབ་ཆེན་པོ་བྱུང་བ་རེད། དགོན་པ་གཏོར་བཤིག་མང་པོ་བཏང་བ་རེད། ཅིག་ག་རེ་ཟེར་བ་དགེ་འདུན་པ་མང་པོ་ཅིག་ཨ་ནི་དཔེ་ཅིག་བཙོན་ལ་བཅུག་པ་དང་ཨ་ནི་ཅིག་དཔེ་མཛོད་མང་པོ་ཅིག་ད་དངོས་གནས་ཅིག་མེ་སྲེག་རྒྱབ་ཡས་དང་དེ་འདྲ་ལ་སོགས་པ་བོད་ནང་ལ་ཡ་གནས་ཚུལ་ག་རེ་བྱུང་བ་དེ་སོག་པོ་དང་ཨུ་རུ་སུ་ནང་ལ་ཡ་བོད་ནང་ལ་མ་བྱུང་གོང་ལ་ཡ་དེ་གི་དེ་བྱུང་མྱོང་མྱངས་ག་རེ་ཟེར་བ་རེད། ཉམས་མྱོང་བསགས་ཚར་བ་ཅིག་རེད། དེ་སོང་ཙང་འདི་ཁོ་རང་བཞིན་གྱིས་ཁོ་ཅིག་གི་ལོ་རྒྱུས་ཀྱི་ཐོག་ནས་རེད། ཅིག་གང་གི་ཐོག་ནས་ངས་འབྲེལ་བ་དེ་ངས་དཔེ་མི་སྲིད་པའི་ད་ཤུགས་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་དེ་སོང་ཙང་ང་ཚོས་དེ་སྤྱི་བཏང་གི་ད་ཁོ་ཕྱིའི་རྣམ་པ་ལ་ཡ་ང་ཚོས་ཅིག་རུ་སོག་དོན་གཅོད་ཁང་གི་ལས་འགུལ་མང་ཆེ་བ་ཅིག་དང་ཆོས་ཕྱོགས་དང་ཅིག་ག་རེ་ཟེར་ཤེས་ཡོན་དང་དེ་འདྲས་ཀྱི་ཅིག་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་པའི་བཟོ་འདྲ་འདྲ་བོ་ཅིག་ཡོད་རེད་དེ། ཡིན་ནའི། རྩ་བ་འགྲོ་དུ་མ་སོང་ན་དེ་བོད་ལ་ཐུག་བསྡད་ཀྱི་ཡོད་ཙང་དེ་རང་བཞིན་གྱིས་དེ་ཆབ་སྲིད་ཆགས་འགྲོ་གི་རེད་བསམ་གྱི་འདུག་ལགས་སོ། ད་ཨ་རི་དང་དེ་འདྲ་འདྲ་བོ་ཅིག་ཆ་བཞག་ན་ད་སྤྱི་བཏང་ནས་ད་ལྟ་བུ་ཆུང་ལགས་འདི་སྔོན་ལ་གསུངས་སོང་། ད་ལྟ་ཊམ་སྲིད་གཞུང་གི་ངོས་ནས་དམིགས་བསལ་གྱི་ཆོས་དད་རང་དབང་གི་གནད་དོན་ཐོག་ནས་ད་བོད་ཀྱི་གནད་དོན་འདིར་ཡ་ད་ཅིག་རྒྱབ་སྐྱོར་གྱི་རྣམ་པ་འདྲ་བོ་ཤུགས་ཆེན་པོ་སྟོན་གྱི་ཡོད་གསུངས་དུས་སྒང་ལ་ད་བོད་པའི་གི་འཇམ་པོའི་སྟོབས་ཤུགས་འདྲ་བོ་དང་འདི་གའི་གི་ད་བོད་དོན་རྒྱབ་སྐྱོར་ལ་ཡ་ད་ཕན་ཐོགས་འདྲ་བོ་ཅིག་ཆེ་ལོས་ཡོང་གི་ཡོད་ན། ཡང་འདི་མ་ཡིན་པ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་འདི་གའི་ཐོག་ནས་ད་ཡོད་ཡོད་པ་རེད་བ་ལ། ད་འཇམ་པོའི་སྟོབས་ཤུགས་ཀྱིས་ཅིག་སྲིད་གཞུང་གི་སྲིད་ཇུས་ལ་འགྱུར་བ་བཏང་མ་བཏང་ཟེར་དེ་ལས་མང་ཚོགས་ཀྱི་བསམ་བློ་ལ་ཅིག་བག་ཆགས་ག་འདྲ་བཞག་མ་བཞག་འདི་གནད་འགག་ཆེ་ཤོས་ཅིག་ཆགས་བསྡད་མ་གང་ཞུས་པས་ན། མང་ཚོགས་ཀྱི་རྒྱབ་སྐྱོར་དེ་མུ་མཐུད་མངོན་གསལ་དོད་པོ་གསལ་པོ་ཐོན་ཐུབ་པས་ན་ཤུགས་མ་འདུག་གི་ཆབ་སྲིད་པས་དེ་དོ་སྣང་བྱེད་ཡ་ཅིག་ཆགས་བསྡད་ཡོད་རེད། ཆབ་སྲིད་པའི་འདོད་པ་ཡོད་ནའི་མེད་ནའི། འདི་ཡིན་དུས་དཔེར་ན་ད་ལྟ་ང་ཚོ་ཨ་མི་རི་ཀའི་ད་ལྟའི་ཆ་ལ་ཡིན་པས་ན་གྲོས་ཚོགས་ནང་ལ་ལོ་གཅིག་གོང་གི་འོས་བསྡུའི་རྗེས་ལ་ གྲོས་ཚོགས་འཐུས་མི་མང་པོ་ཅིག་གསར་པ་ཆགས་བསྡད་ཡོད་རེད། ཁོང་ཚོ་བོད་ཀྱི་གནས་ཚུལ་ཐོག་ལ་ཅིག་མ་མཁྱེན་པ་མང་པོ་ཡོད། ཡིན་པ་ཡིན་ནའི་ང་ཚོ་ཅིག་ཞུ་གཏུག་ཉིན་མོ་ཚུགས་པའི་སྐབས་ལ་དངོས་སུ་བཅར་ཐུབ་མཁན་མི་མང་པོ་ཅིག་ཡོད་རེད། དངོས་སུ་བཅར་མ་ཐུབ་ཅིག་དྲ་ཐོག་ནས་ཅིག་སོ་སོའི་གྲོས་ཚོགས་འཐུས་མི་ལ་སྙན་ཞུ་ཟེར་ནའི་རེད། ད་འབོད་སྐུལ་ཞུ་ཡག་གི་དེ་འདྲའི་ལས་འགུལ་འདི་ཚོ་ཤུགས་མ་ཐུབ་ལྟ་དུས་གྲོས་ཚོགས་ལས་ཁུངས་ཁོང་ཚོ་འགྲོ་དུས། བོད་ལ་དགའ་དྲགས་ནས་མིན་པ་ཡིན་མིན་སོ་སོའི་ཅིག་ཁྱབ་ཁོངས་མི་ཡི་གི་ཅིག་བྱེད་རོགས་བྱེད་ཟེར་ལབ་དུས་དེ་འདྲས་བྱས་རྗེས་དཔེར་ན་དེ་སྔ་བོད་ལ་ཕར་འགྲོ་ཚུར་ཐོབ་ཐང་འདྲ་མཉམ་ལ་རྒྱབ་སྐྱོར་རག་མཁན་མང་པོ་ཅིག་དེ་འདྲས་རེད། ཅིག་བོད་པའི་ཐོག་ལ་དོ་སྣང་དམིགས་བསལ་ཡོད་ནའི་མེད་ནའི་དེ་འདྲས་བྱུང་བ། མི་སེར་གྱི་ཐོབ་ཐང་ཐོག་མི་སེར་ཐོབ་ཐང་ད་དེ་ལས་འཇམ་པའི་སྟོབས་ཤུགས་ཀྱི་ནུས་པ་དེ་ད་ཤུགས་ནས་ཅིག་སླེབས་བསྡད་པ་སོ་སོ་ཆགས་ཀྱི་རེད། ད་དེང་སང་རྒྱལ་སྤྱིའི་ཁྲོད་ལ་ཡ་སྤྱི་བཏང་ནས་བོད་དོན་རྒྱབ་སྐྱོར་ཡོད་པ་ཡོད་རེད། གནས་སྟངས་ཡོད་རེད། དེ་ཡིན་ནའི་གི་ད་ཆབ་སྲིད་དང་བོད་དོན་རྒྱབ་སྐྱོར་ལ་ཡ་ཚང་མ་ད་འགྱུར་བའི་གི་རང་བཞིན་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ད་མ་འོངས་པ་ང་རང་ཚོ་བོད་མིའི་ངོས་ནས་ད་རྒྱལ་སྤྱིའི་གི་བོད་དོན་རྒྱབ་སྐྱོར་ཤུགས་ཆེ་རུ་འགྲོ་ཡ་ལ་ཡ་ད་ག་རེ་འགྲོ་གནང་ཐུབ་ན་ཡག་པོ་དགོངས་འདུག་ད། ད་ཐེ་ཝན་གྱི་དང་ཧོང་ཀོང་བྱས་ད་རྒྱ་མི་རིགས་ཀྱི་ད་འདི་བརྒྱུད་ནས་ཅིག་ཞུས་པ་ཡིན་ན། དཔེར་ན་ད་ལྟ་ཧོང་ཀོང་ལ་དཀའ་ངལ་ཡོད་རེད་བ། ཧོང་ཀོང་ལ་དཀའ་ངལ་ཡོད་པའི་སྐབས་དུ་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་དགོས་དེ་ཧ་ཅང་གལ་ཆེན་པོ་མཐོང་གི་འདུག་སྤྱིར་བཏང་ཁོ་རང་གི་གདུང་སེམས་མཉམ་སྐྱེད་དང་ཁོ་ཚོའི་ཆེད་དུ་རེད་དེ་ཡིན་ན། མཉམ་དུ་ལ་བོད་པའི་དྲིལ་བསྒྲགས་ཡོང་གི་ཡོད་རེད། ང་རང་ཚོ་གི་ལས་འགུལ་མང་པོ་ཞིག་མཉམ་དུ་སྤེལ་ཐུབ་ཀྱི་ཡོད་རེད། འདི་གི་རྐྱེན་གྱིས་དཔེར་ན་ད་ཕྱིས་སུ་ང་ཚོ་ལས་འགུལ་མང་པོ་ནང་གཞི་བཞག་པ་ཡིན་ན། དཔེར་ན་ཅིག་རྒྱ་ནག་སྐམ་ས་ཆེན་པོ་ནས་ཕེབས་ཏེ་ཡུལ་སྐོར་སྤྲོ་འཆམ་ཕེབས་ཏེ་ངེད་ཚོ་ལ་ཡང་ངས་བོད་དོན་གཅིག་པོ་བཤད་བསྡད་པ་ཡིན་ན། ཁོ་ཚོའི་རྣམ་འགྱུར་དང་བོད་དོན་གྱི་གནས་ཚུལ་བཤད་པའི་སྐབས་དེ་རྒྱ་ནག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་དཀའ་ངལ་ཞེ་པོ་ཅིག་རྒྱ་ནག་གི་ད་ལྟ་ཅིག་གང་ལྟར་ཁྲིམས་རྩོད་པ་མང་པོ་ཅིག་བཙོན་ནང་འཇགས་བཞག་ཡོད་རེད། ད་ག་ནང་གི་ལེའུ་ཞའོ་པོ་ལ་དཀའ་ངལ་ག་ཚོད་བྱུང་ཡོད་རེད། ཁོ་རང་ཚོ་ཡུལ་སྐོར་སྤྲོ་འཆམ་དང་སློབ་གྲྭ་ཕྲུ་གུ་མང་པོ་ཅིག་གིས་ལེའུ་ཞའོ་པོ་སུ་རེད་ལབ་ཚུར་སྐད་ཆ་དྲིས་ཡོང་གི་ཡོད་རེད། དེ་ལ་དེ་རྒྱ་ནག་ནང་ལ་དེ་འདྲ་གི་ཁོ་ལ་རང་དབང་མེད་པ་དེ་གསལ་པོ་ཞེ་པོ་ཅིག་མཐོང་བསྡད་འདུག་དེ་བྱེད་དུས་ང་ཚོའི་ལས་འགུལ་ཐབས་ཚུལ་ག་འདྲ་ཅིག་ཡོད་པ་ཡིན་ན། དེ་གི་མཉམ་དུ་ལ་ཡ་ད་རྒྱ་ནག་རེད། ཤིན་ཅང་རེད། ད་ལྟ་ཅིག་རྒྱ་ནག་སྐམ་ས་ཆེན་པོའི་འོག་ལ་ཡོད་པའི་གྲངས་ཉུང་མི་རིགས་མང་པོ་ཅིག་ཡོད་རེད། འདི་ཚང་མའི་གི་གཅིག་སྒྲིལ་གྱི་ངོས་ནས་ནུས་པ་ཞིག་བཏོན་ཐུབ་པ་ཡིན་ན། ཞེ་པོ་ཅིག་ངོས་ནས་ང་ཚོ་འདི་གི་གང་ལྟར་ཅིག་ཁེ་ཕན་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་ད་ངས་ད་གིན་གོང་ལ་ཞུས་པ་ནང་བཞིན་ངས་དཀའ་ངལ་ཆེ་ཤོས་དེ་ག་རེ་མཐོང་ཟེར་ན། ང་ཚོ་བོད་པའི་རྒྱབ་སྐྱོར་ཚོགས་པ་གི་ཨ་ནི་ད་དགུང་ལོ་བགྲེས་པོ་ཆགས་ཀྱི་ཡོད་དུས། འདི་ཡིས་ང་ལ་སེམས་ལ་སེམས་འཚབ་ཅིག་ཆེན་པོ་སླེབས་འདུག་བ། ད་འདི་ལ་ང་ཚོ་ག་རེ་བྱེད་དགོས་རེད་ལབ་དུས། ད་ང་ཚོས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཁ་ས་བོད་དོན་གྱི་ཨ་ནི་གཞོན་སྐྱེས་ཚོ་ག་འདྲས་སླེབས་དགོས་རེད་ལབ། འདི་ལ་དྲི་བ་འདི་སླེབས་དུས་ཚང་མ་མང་པོ་ཅིག་ཡང་ཞིབ་པོ་ཅིག་གི་ལས་འགུལ་ཅིག་ཡོད་རེད་བ། ད་རྦད་ཁོ་རང་སྔོན་མ་བྱེད་མ་མྱོང་རྒྱུ་དེ་འདྲས་བྱེད་དགོས་རེད་བསམ་བསམ་དུ་སླེབས་མ་སྲིད་པ་མ་རེད་བསམ་གྱི་འདུག་བ། དེ་ནས་ངའི་བསམ་པ་སྔོན་མ་བྱེད་མ་མྱོང་རྒྱུ་དེ་འདྲས་བྱེད་དགོས་རེད་བསམ་གྱི་མི་འདུག་སྔོན་མ་ག་རེ་བྱེད་རེད་བས་ལབ་ཤོར་བ། 1990་ལ་ག་རེ་བྱེད་རེད་བས། འདི་ཡང་བསྐྱར་གཞི་ནས་ཅིག་ཡོད་རེད་བ། སླར་གསོ་བྱེད་དགོས་འདུག་འདི་ངས་གལ་ཆེ་པོ་ཞེ་དྲག་རེད་བསམ་གྱི་འདུག་ལགས། ལགས། ད་ད་ལྟ་ང་ཚོ་ཁ་སང་ད་ཚོགས་བཅར་བ་ད་ད་ལྟ་ང་ཚོ་ལས་རིམ་ཐོག་ལ་ད་མི་སྣ་ཁ་ཤས་ཤིག་མ་གདན་འདྲེན་ཞུ་ཐུབ་མི་འདུག་ག་ཚོགས་བཅར་བ་ཁ་ཤས་ཤིག་ལ་ང་ཚོ་བཀའ་འདྲི་ཞུས་ཡིན་པ། བོད་དོན་རྒྱབ་སྐྱོར་གནང་ཕྱོགས་དང་དེའི་གནས་སྟངས་སྐོར་ལ་བཀའ་འདྲི་ཞུས་འདུག་ཁ་ཤས་ཅིག་གིས་ད་དཔེར་ཆ་བཞག་ན་ད་ནོར་ཝེ་ནས་ད་ལྟ་མ་རི་ཏ་ལགས་ནས་ཁོ་རང་མཉམ་དུ་བཀའ་མོལ་བྱུང་སོང་། ཁོ་རང་གསུང་དུས་ག་ལ་ཁོ་རང་ཚོ་གིས་ད་བོད་དོན་འདི་གལ་ཆེན་པོ་བརྩིས་བྱས་མར་ཐོན་བྱས་ད་བྱེད་དུས་ག་ལ་བོད་རིགས་ཚོགས་པ་ནང་ལ་ད་ནོར་འཛིན་ལགས་རེད། ཁོ་རང་ཚོ་ཁ་ཤས་ཤིག་ཕེབས་ཏེ་དབོར་ཏེ། ཡུ་གུར་མི་མང་ཁོ་རང་ཚོ་ལས་འགུལ་སྤེལ་དུས་སྐབས་ལ་དཔེ་གྲངས་འབོར་ཆེན་པོ་ནང་ལ་སླེབས་ཡོང་གི་འདུག་ང་རང་ཚོ་བོད་པ་དེ་ཚོ་ཕ་གི་ལ་ཡོད་པ་ཡིན་ནའི་ཀྱི་མི་ཁ་ཤས་ཤིག་མ་ཞིག་སླེབས་མ་ཐུབ་དུས་སྐབས་ལ། ད་དེ་གི་ཡང་ཅིག་ཁོ་ཚོ་ལ་དེ་ཁོ་ཚོས་ཀྱི་དེ་ཡ་མཚན་པོ་འདྲ་ཞིག་མཐོང་གི་ཡོད་ས་རེད། ཡང་དེའི་ཐོག་ལ་མ་འོངས་པ་ཡང་ཅིག་བོད་མི་མང་ང་སླེབས་ཐུབ་ཡས་འདྲ་བོ་འདི་ལ་དམིགས་བསལ་གྱི་ད་ཅིག་དགོངས་འཆར་འདྲ་ཞིག་ཡོད་ན། ད་དེ་ངས་གཅིག་དེ་རེད་བསམ་གྱི་འདུག་ར་བ། ཕྱིས་སུ་ད་ང་ཚོ་འདས་པའི་ལོ་གཅིག་གཉིས་ནང་ད་དེ་འདྲས་ཞུས་བསྡད་ན་གཅིག་བྱས་ན་འགྲིག་གི་རེད་བསམ་གྱི་མི་འདུག་ད་ཡིན་ནའི་དེ་ཞུས་བྱས་ན་སྐྱོན་མི་འདུག་བསམ་གྱི་འདུག་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་གཅིག་གང་ལྟར་གཅིག་ང་རང་ཚོ་གཅིག་རྙོག་དྲ་ཅིག་བྱུང་བསྡད་ཀྱི་ཡོད་རེད་བ། དེ་གིས་ང་ཚོ་ཕྱི་རྒྱལ་སྤྱི་ཚོགས་ནང་ལ་དོ་ཕོག་ཞེ་དྲག་འགྲོ་གི་འདུག་བསམ་གྱི་འདུག་མང་པོ་ཅིག་གིས་ཅིག་གང་ལྟར་ད་ཆབ་སྲིད་ནང་ལ་ཅིག་དོ་སྣང་སྤྲད་ཀྱི་མེད། བོད་པའི་སྤྱི་ཚོགས་ནང་ལ་འཛུལ་གྱི་མེད། གཞོན་སྐྱེས་ཚོ་ཡིན་ནའི་ཅིག་གང་དང་པོ་སེམས་ཤུགས་བྱས་ནས་བོད་པའི་སྤྱི་ཚོགས་ནང་འཛུལ་ཡོང་གི་ཡོད་རེད། ད་ཡིན་ནའི་སྤྱི་ཚོགས་ནང་ཅིག་འཛུལ་བྱས་འགན་ཞིག་འཁྱེར་གྱི་ཡོད་ནའི་ང་རང་ཚོའི་འགོ་ཁྲིད་མཁན་མང་པོ་ཅིག་གིས་ཕྱག་ལས་གནང་སྟངས་དང་སྤྱི་ཚོགས་ནང་དེ་རིང་ཁ་སང་ང་ཚོ་རྙོག་དྲ་དེ་འདྲ་མང་པོ་བྱུང་དུས་མང་པོ་ཅིག་གིས་ཕྱིར་འཐེན་བྱས་དེ་འདྲས་ཀྱི་གནས་སྟངས་ཆགས་ཀྱི་འདུག་དེ་ཡིན་དུས་འདི་ང་རང་ཚང་མས་ཀྱི་ཅིག་གང་ལྟར་ཉེན་ཁ་ཅིག་ཡོད་པ་དེ་ཚང་མས་ཀྱི་ ཅིག་གང་ལྟར་འདི་ཅིག་ང་ཚོས་དོ་སྣང་གནང་དགོས་ཡ་གལ་ཆེན་པོ་ཞིག་མཐོང་འདུག་དོ་སྣང་། ལགས་སོ། ད་ལྟ་ཁྱེད་རང་དྲི་བ་བཏང་པ་དེ་ངས་དེ་ལམ་ཁ་ཏོག་ཙམ་ཅིག་སྐྱོག་ཆོག་པ་ཞིག་ལམ་ཁ་ཏོག་ཙམ་སྐྱོག་གི་ཡིན། ག་རེ་ཞུ་འདོད་རེ་བྱུང་སོང་ཟེར་ན། ད་ང་ཚོས་ད་ལྟ་དེ་རྒྱ་གར་ཙམ་མིན་པ་ད་ཕྱི་གི་ཡུལ་གྲུ་ཁག་ལ་ཡང་ང་ཚོའི་བོད་པ་གང་ལ་གང་འཚམ་ཅིག་ད་བཙན་བྱོལ་ཟེར་བ་རེད། ད་བཙན་བྱོལ་ཟེར་བ་རེད། ད་བཙན་བྱོལ་སླེབས་བསྡད་ཡོད་རེད། དེ་ངའི་བསམ་བློ་ལ་ཡ་ད་དེ་ང་ཚོའི་བོད་དོན་ཐོག་ལ་ཡ་ལས་འགུལ་སྤེལ་ཡ་དང་ཅིག་ག་རེ་ཟེར་བ་རེད། ཅིག་འཆར་གཞི་བཏིང་ཡ་རེད། ཅིག་རྒྱབ་རྩ་བྱེད་ཡ་དེ། ཕྱི་རྒྱལ་མི་གི་ལས་འགན་གཅིག་པུ་རེད་བསམ་གྱི་མི་འདུག་དེ་ང་ཚོས་དེའི་ནང་ནས་ང་ཚོའི་བོད་པ་ཚོ་དཔེ་ སྔོན་ལ་དོན་བྱས་གོམ་པ་དང་པོ་འདྲ་བོ་དུ་མ་སོང་ན་དེ་ང་རང་ཚོའི་བོད་པ་ཚོ་གིས་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ང་ཚོ་རྒྱ་གར་ལ་སླེབས་དགོས་ཡ་གི་རྒྱུ་མཚན་ག་རེ་རེད། རྒྱ་གར་ནས་ཨ་ནི་ཁོ་ཕྱི་གི་ཡུལ་གྲུ་ག་ག་པར་ཕྱིན་པ་ཡིན་ན་དེ་ག་རེ་བྱས་ནས་སླེབས་བསྡད་ཡོད་རེད། བོད་ལ་ཡ་སྐྱིད་དྲགས་པ་དང་། ཅིག་དངོས་གནས་དྲང་གནས་ཅིག་མཐུན་རྐྱེན་འཛོམས་དྲགས་པའི་རྐྱེན་གྱིས་ང་ཚོ་ཐོན་བཞག་པ་མ་རེད་པ། ང་ཚོ་སྡུག་པོ་ཅིག་མྱངས་བྱས། སོ་སོ་རང་སྡུག་པོ་མ་མྱངས་པ་ཡིན་ན་སོ་སོ་ཕ་མ་སྡུག་པོ་མྱངས་མྱོང་པ། སོ་སོ་ཕ་མ་སྡུག་པོ་མྱངས་མ་མྱོང་པ་ཡིན་ན་སོ་སོ་གི་ཕ་མེས་ཀྱི་ཕ་མ་སྡུག་པོ་མྱངས་བཅུག་པ་ཅིག་དེའི་རྒྱུ་མཚན་ལ་བརྟེན་བྱས་ནས་ང་ཚོ་བཙན་བྱོལ་ལ་སླེབས་རེད་པ། དེ་སོང་ཙང་འདིའི་དུས་ནམ་ཡང་ང་ཚོས་མ་བརྗེད་པ་ཅིག་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ང་མི་རིགས་འདྲ་བོ་ཆ་བཞག་པ་ཡིན་ན་ང་བོད་པ་མ་རེད། ཡིན་ན་ཡང་ང་ཆུང་ཆུང་སྒང་ནས་ཁོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡ་འཚར་ལོངས་བྱས་བྱས། ད་ཅིག་གནས་སྟངས་དང་འདི་གི་དེ་ཆ་ཚང་ཅིག་མཐོང་། གོ། སེམས་ནང་ལ་ཡ་ཚོར་བ་ཅིག་བྱུང་བྱས། དེའི་ཁོ་ཅིག་བོད་པ་དང་ཅིག་འདྲ་མཉམ་ཅིག་ཐོག་ནས་ང་ཚོས་སེམས་འཚབ་ཅིག་བྱས་བྱས་དེ་འདྲས་ཅིག་བྱས་ཡོང་དུས་སྒང་ལ་ཡ། བོད་པ་རང་གི་མི་རིགས་འདི་གིས་ཅིག་སེམས་ཁུར་ཅིག་བྱས་བྱས་འདི་མ་གནང་དུས་སྒང་ལ་ཡ། ཅིག་སྐབས་རེ་སྐབས་རེ་བློ་ཕམ་པོ་རེ་ཅིག་ཡོང་གི་འདུག་སྟེ། ཡིན་ན་ཡང་ཅིག་ང་ཚོ་བློ་ཕམ་པོ་བྱས་བྱས་ད་ཡོང་གི་མི་འདུག་ད་རེད་གི་མི་འདུག་ད་འདི་གཡུག་བཞག་ན་ཡག་ས་རེད་བྱས་བྱས་ན། བོད་ནང་ལ་ཡང་ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་ལུས་ངག་ཡིད་གསུམ་གྱི་ཐོག་ནས་སྡུག་པོ་མྱངས་བསྡད་མཁན་ག་ཚོད་ཡོད་རེད། བཟང་ཕྱོགས་ཐོག་ནས་བསམ་བློ་བཏང་པ་ཡིན་ན་རེད། ཆོས་ཕྱོགས་ཐོག་ནས་བསམ་བློ་བཏང་པ་ཡིན་ན། དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་བ། དེའི་སོང་ཙང་ང་རང་ཚོ་ཕྱི་ལ་ཡོད་པའི་བོད་པ་དེ་གི་དེ་དངོས་གནས་དྲང་གནས་གཅིག་སྐར་མ་གཅིག་མཚམས་འཇོག་གནང་བྱས། ཕྱིར་ལན་ཅིག་ཀློག་བྱས་སོ་སོ་ལ་བལྟས་བྱས་སོ་སོ་བོད་པ་ཅིག་ཡིན་པའི་ཐོག་ནས་བོད་དོན་ཐོག་ལ་ཡ་ལས་འགུལ་ག་རེ་སྤེལ་གྱི་ཡོད། བོད་དོན་ཐོག་ལ་ཡ་སྐད་ཆ་ག་རེ་བཤད་ཀྱི་ཡོད། བོད་ཀྱི་ཆོས་དང་རིག་གཞུང་སྐད་ཟས་གང་གི་ཐོག་ནས་སྲུང་སྐྱོབ་བྱེད་ཡ་ཉམས་ཆག་མ་འགྲོ་ཡ་ག་རེ་སྤེལ་གྱི་ཡོད། དེ་དྲི་བ་ཞིག་བཏང་དང་། དེ་ནས་དྲི་བ་ཞིག་བཏང་ནས་དངོས་གནས་དྲང་གནས་ཁྱེད་རང་སོ་སོ་ཨ་ནི་པའི་100%བོད་རིགས་ཅིག་ཡིན་པ་དེ། འོ་དེ་ཁྱེད་རང་ལན་ཅིག་རྒྱབ་རོགས་གནང་ཟེར་བ་དེ་ཞུ་ཡ་དེ་ངས་དེ་འབོད་སྐུལ་ཞུ་འདོད་རེ་བྱུང་སོང་། ཐུགས་རྗེ་ཆེ། ནོར་འཛིན་ལགས་འདྲ་ག་རེ་ཆ་བཞག་ན་ད་ང་ནོར་འཛིན་ལགས་ལ་དྲི་བ་གཞན་པ་ཞིག་བཀོད་དགོས་བསམ་སོང་། དཔེར་ན་ཆ་བཞག་ན་ད་ད་ལྟ་གི་ཚོགས་ཆེན་འདིའི་ཐོག་ལ་ད་ད་ལྟ་བཀྲ་ཤིས་ལགས་རེད། སྐྱིད་འཛོམས་ལགས་རེད། རིན་པོ་ཆེ་ལགས་རེད། བུ་ཆུང་ལགས་འདྲ་བོ་ནི་འདི་སྔོན་ལ་བོད་དོན་རྒྱབ་སྐྱོར་ཚོགས་ཆེན་ད་མང་པོ་ཐོག་ལ་ཕེབས་ཡོད་རེད་བ། ད་ལྟ་ནོར་འཛིན་ལགས་འདྲ་བོ་ཡིན་ན་སྤྱིར་བཏང་ནས་ནོར་ཝེ་ནང་ལོགས་ལ་བོད་རིགས་མཐུན་ཚོགས་དང་དེ་གའི་ནང་ལོགས་ལ་འདི་སྔོན་ནས་ཕྱག་ལས་གནང་བཞིན་པ་རེད་དེ། ད་ལྟ་བོད་དོན་རྒྱབ་སྐྱོར་གྱི་ངོ་བོའི་ཐོག་ནས་ཕྱག་ལས་གནང་ཡས་དེ་ད་ལྟ་འགོ་བཙུགས་མ་ཐག་འདྲ་བོ་ཅིག་ཆགས་བསྡད་དུས་སྐབས་ལ་ད་ད་ལྟའི་གི་ཚོགས་ཆེན་འདིའི་ཐོག་ལ་ཕེབས་བྱས་ཏེ་ཨེགས་པི་རི་ཡན་སི་ག་འདྲ་བྱུང་སོང་། ད་ལྟ་འདི་གི་ཚོགས་འདུ་འདི་ལ་ཕེབས་ར་བ། འདིའི་ཐོག་ལ་ད་བོད་དོན་རྒྱབ་སྐྱོར་དང་འབྲེལ་བ་ཡོད་རྒྱུ་གི་སྐད་ཆ་ཙམ་ཕྱོགས་ཡོངས་ནས་མང་པོ་ཅིག་གོ་ཡོད་རེད་བ། འདི་ཡི་ད་ཉམས་མྱོང་འདི་ག་འདྲས་ཅིག་བྱུང་སོང་། དེ་ནས་སོ་སོ་ལ་སློབ་སྦྱོང་འདྲ་བོ་ག་རེ་ཟེར། ཉམས་མྱོང་ཡག་པོ་བྱུང་སོང་། ཡིན་ནའི་ཏིས་མང་མང་དྲགས་ཀྱི་འདུག་ངའི་དོན་དག་ཡ་དེ་སྐད་ཆ་བདེན་པ་རེད། དེ་ལ་གནས་ཚུལ་མང་པོ་གོ་དུས་སྐབས་ལ་གནས་ཚུལ་ཁ་ཤས་ང་ག་དུས་གོ་མ་མྱོང་། ང་མི་ལ་འགྲོ་ནས་འདི་ནི་གནས་ཚུལ་འདི་ག་རེ་སྐོར་ལ་ལབ་ནས་སྐད་ཆ་དྲིས་མྱོང་། གུ་གལ་བྱས་ནས་ལྟ་མྱོང་། And so ངའི་བསམ་པ་ལ་of course འདི་ང་ཨེ་ཇུ་ཀེ་ཊིབ་ཞུ་རེད་དོ་ང་རང་དོན་དག་ཨ་ནི་ཡིན་ན་ཏིས་ཌོ་བེག་འདི་ག་རེ་འདུག་ལབ་ན་མ་ཤེས་པ་སྐབས་ལ་ཏིས་ཤིག་ཨ་ཙི་ང་རང་སོ་སོ་དང་པོ་ཅིག་འདི་སྐོར་ལ་ཧ་གོ་བ་ཡོད་ན་ག་འདྲ་ཡག་པོ་you know དུས་ཚོད་མང་པོ་ང་འཕྲོ་བརླག་འགྲོ་གི་མ་རེད་བ། But of course ཡིན་ན་འདི་ཡང་ཌིས་ཀ་རེཇ་མེན་ཊི་མ་རེད་ད་ཡང་། འདི་ང་ལ་ད་རུང་ཨེན་ཀ་རེཇ་བྱེད་ཀྱི་རེད། ང་ད་ལྟ་ཕར་འགྲོ་དུས་སྐབས་ལ་ད་རུང་རི་སར་ཆི་བྱེད་ཡ། ད་ང་ཚོ་འདི་ད་ལྟ་འདི་ཀོན་ཕ་རེན་སི་ལ་ཡོང་ནས་ང་ཚོ་ག་རེ་ག་རེ་སྐོར་ལ་སྐད་ཆ་བཤད་པ་རེད། ད་ལྟ་ང་ཚོ་གི་པོ་ཡིན་ཊི་བརྒྱད་སྐོར་ད་ལྟ་པིག་བྱས་ཡོད་རེད། འདི་ད་ལྟ་ད་ཉི་མ་གསུམ་ཆགས་རེད་བ། ད་དེ་རིང་ལཱསི་ཊི་ཌེ་རེད། ཨ་ནི་ད་འདི་ལ་ང་ཚོ་ག་རེ་ས་གཞི་བྱེད་ཡ་ཡོད་རེད། ནོར་ཝེ་ང་ཚོ་ལུང་པ་ཆུང་ཆུང་རེད། ད་ཡིན་ནའི་གཅིག་ད་བྱས་ཡོད་རེད་བ། ང་ཚོ་པོ་ཡིན་ཊི་བརྒྱད་ཚང་མ་བྱེད་མ་ཐུབ་ནའི། Of course གཅིག་གཉིས་ད་བྱེད་ཐུབ་ཀྱི་རེད། So འདི་ལ་ང་ཚོ་ཏིས་ཅིག་ཕོ་ཀ་སི་མང་ང་བྱེད་ཡ་ཁ་ཅིག་རེ་བ་ཡོད། ལགས་སོ། ལགས་སོ། འདི་ནས་བུ་ཆུང་ལགས་འདི་དངོས་ཀྱི་དྲི་བ་འདི་རང་འཇགས་ཡིན། ད་ང་རང་ཚོ་གི་བོད་མིའི་ངོས་ནས་རྒྱལ་སྤྱིའི་ཁྲོད་ལ་ཡ་བོད་དོན་རྒྱབ་སྐྱོར་ཤུགས་ཆེ་བ་ཡོང་ཡ་ལ་ཡ་བོད་མིའི་ངོས་ནས་གནང་དགོས་ཡ་འདྲ་ཅིག་ག་རེ་གཟིགས་ཀྱི་ཡོད་ན་ལགས། ད་ཁག་གཉིས་ཆགས་མེད་འགྲོ། ཁག་གཅིག་དེ་ལ་བསམ་བློ་བཏང་ཕྱོགས་དེ་ལ་འགྱུར་བ་བཏང་གནང་དགོས་ཀྱི་འདུག་བསམ། ད་བོད་མི་ངས་ཞུ་དུས་ང་ཚོ་མང་ཚོགས་དང་སྒྲིག་འཛུགས་གཉིས་ཀ་ཐོག་ནས་ཞུ། ང་ཚོས་ད་ལྟའི་ཆ་ལ་ བོད་ཤོར་བྱས་ད་ལོ་60་ཙམ་འགྲོ་གི་ཡོད་རེད་དེ། ཆབ་སྲིད་ཀྱི་ལས་འགུལ་སྒྲོམ་གཞི་དེ་དེ་སྔ་བཏིང་བཞག་པ་ད་ཕལ་ཆེར་ལོ་བཅུ་ཕྲག་འགའ་ཤས་ཤིག་ནང་ད་ག་རང་གནང་གི་བཞུགས་ཡོད་རེད། སྤྱི་ཚོགས་འགྱུར་བ་བྱུང་བ། གནས་སྟངས་འགྱུར་བ་བྱུང་སྟེ་ཅིག་གཞུང་གི་ཆབ་སྲིད་ཀྱི་ཁོར་ཡུག་ལ་འགྱུར་བ་ཕྱིན་འདུག་ཡིན་པ་ཡིན་ན་ང་ཚོའི་གི་སྒྲོམ་གཞི་དེ་དེ་སྔའི་སྒྲོམ་གཞི་ལྟ་བུ་སོགས་རོ་ཅིག་ཨ་མ་དེ་འདི་རང་ལས་བསྡད་ཡོད། དེ་ཡིན་དུས་དེ་སྔའི་སྒྲོམ་གཞི་དེ་དེང་སང་ལ་དགའ་མི་ཐུབ་པའི་རྐྱེན་གྱིས་ད་གནས་ཚུལ་མང་པོ་ཞེ་པོ་ཅིག་ངས་ཅིག་འདི་ཆགས་བསྡད་པ་རེད་བསམ་གྱི་འདུག་ད་འདི་སྒྲིག་འཛུགས་ངོས་ཕྱོགས་ནས་ད་ཅིག་འཆར་གཞི་བཏིང་གནང་ཡ་ནས་རེད། མང་ཚོགས་ལ་ལམ་སྟོན་གྱི་ཡིག་ཆ་སྤེལ་གནང་པ་ཡིན་ནའི་རེད། ཡང་མིན་པ་ཡིན་ན་སྲིད་བྱུས་བཏིང་གནང་པའི་སྐབས་ལ་འདི་ཐུགས་ལ་དགོངས་པ་བཞེས་གནང་། ད་འདིའི་ནང་ནས་དཔེར་ན་ཅིག་ཆུང་ཙག་ཅིག་དེ་སྔ་ཡིན་ན། སྒྲིག་འཛུགས་ནས་མང་ཚོགས་ལ་མར་བཀའ་བཏང་བཞག་ན་འགྲིག་གི་རེད། གང་ཟེར་ཏེ་ལོ་བཅུ་ཕྲག་འགའ་ཤས་རིང་མང་ཚོགས་ཀྱིས་ལགས་སོ་ཞུས་བྱས་ག་རེ་ཡིན་མིན་མ་ལྟོས་པར་ཞུ་གི་རེད། ལྷག་བསམ་རྣམ་དག་ཅིག་ད་དེང་སང་ལྷག་བསམ་རྣམ་དག་གཅིག་པོ་ལ་རག་ལས་ཡ་དེ་ཡོད་མ་རེད། མང་ཚོགས་ཀྱིས་ང་ལ་ཁེ་ཕན་ག་རེ་ཡོད་རེད་ཟེར་ཏེ་ད་ང་ཚོ་བོད་མི་ཡིན་ནའི་འདི་སླེབས་བསྡད་ཡོད་རེད། དེ་ཤུགས་མ་གཏོགས་ཀྱི་བོད་མི་ལ་སོ་སོ་ལ་ཁེ་ཕན་ཡོད་པ་ཅིག་བཟོ་ཐུབ་ཡ་དེ་ད་ད་ཅི་འཇམ་པོའི་སྟོབས་ཤུགས་ཟེར་ཏེ་ཕྱི་ལོགས་ལ་ཕར་བེད་སྤྱོད་བྱེད་པ་ནང་བཞིན་བོད་མི་སྤྱི་ཚོགས་ནང་ལོགས་ལ་བེད་སྤྱོད་བྱས་བྱས། དཔེར་ན་གཞིས་ཆགས་ཁག་ནང་ལོགས་ཡིན་ནའི་རེད། ང་ཚོ་ནུབ་ཕྱོགས་སྤྱི་ཚོགས་ལ་བསྡད་མཁན་བོད་མི་ཚོ་ལ་ཡིན་ནའི། སྒྲིག་འཛུགས་ངོས་ཕྱོགས་ནས་འཇམ་པོའི་སྟོབས་ཤུགས་བེད་སྤྱོད་བྱས་བྱས་བོད་མི་སྤྱི་ཚོགས་ཚུར་འགུག་ཐུབ་ཡ་ག་འདྲས་འདུག་ཤུགས་མ་གཏོགས་ཁྱེད་ཚོ་འགུག་དགོས་ཀྱི་རེད་གསུང་ཡ་གཅིག་པོ་མེད་པ་དང་། ད་འདི་གཅིག་གནད་འགག་ཆེ་གཅིག་བྱས། གཉིས་པ་དེ་ལ་ད་ཕར་ཕྱོགས་ཅིག་ང་ཚོ་ད་མེད་ནུབ་ཕྱོགས་བསྡད་མཁན་བོད་མི་ཚོ་ལ་བསམ་པ་ཡིན་ན། བདེན་པ་ཡིན་གྱི་གཅིག་བྱས་ན་ཁྲོམ་སྐོར་ལ་ཅིག་གྲངས་འབོར་ཉུང་བ་བྱས་པ་ཕ་ནས་ཕ་ད་ནོར་ཝེ་གི་གནས་སྟངས་འདི་རེད། ང་ཚོར་ལྡོག་ཕྱོགས་ཆགས་འདུག་ནོར་ཝེ་ལ་ཅིག་བོད་མི་ཉུང་བ་དང་ཅིག་བོད་མི་མེན་པ་མང་བ་ཆགས་འདུག་ང་ཚོ་ནུབ་ཕྱོགས་ཡིན་ན། ད་བོད་མི་མེན་པ་དེ་ཚོ་དེ་སྔ་ཡིན་ན་མང་ང་ཡོད་རེད། ད་ཉུང་བ་ཕྱིན་རྗེས་བོད་མི་མང་ང་ཕྱིན་རྗེས་ད་ཕལ་ཆེར་འདི་བོད་མི་རང་གི་གཅིག་པོ་ཡིན་པ་ནང་བཞིན་ཆགས་བསྡད་འགྲོ་བསྡད་འགྲོ། ཡང་ཁོ་དཀའ་ངལ་ཅིག་འཕྲད་པ་ཁྲོམ་སྐོར་འགའ་ཤས་ཐོག་ལ། ད་ཡིན་ནའི་ཁྲོམ་སྐོར་ཞུགས་ཐུབ་ཀྱི་ཡོད་ནའི་མེད་ནའི་མ་ལྟོས་པ་དེ་དང་གནད་འགག་ཆེ་ཅིག་གཞུང་གི་ཆབ་སྲིད་ཀྱི་ལངས་ཕྱོགས་དེར་འགྱུར་བ་བཏང་ཡག་གི་ཐབས་ཤེས་གཞན་པ་ཡོད་རེད། ཁྲོམ་སྐོར་ལ་དགོངས་པ་ལས་ཁུངས་དགོངས་པ་ཞུས་མ་ཐུབ་ནས་དྲ་རྒྱ་བརྒྱུད་བྱས་ཅིག་སྙན་ཞུ་ཕུལ་བྱས་ཡང་མིན་ན་ཁ་པར་བརྒྱུད་བྱས་སོ་སོའི་གྲོས་ཚོགས་འཐུས་མིར་འབྲེལ་བ་བྱས་སོང་། འདི་འདྲས་ཀྱི་ཆབ་སྲིད་ལས་འགུལ་ཁོ་ནུས་པ་འདྲ་འདྲ་གཅིག་བྱས་ན་ཆེ་ཡོད་ཀྱི་རེད། ཁྲོམ་སྐོར་ལ་ཕྱིན་པ་ལས་ཉི་མ་གཅིག་དགོངས་པ་ཞུས་ལས་ཁུངས་དགོངས་པ་ཞུས་ཕྱིན་པ་དང་ནང་ལ་སྐར་མ་10་15་ནང་ལ་ཅིག་གྲོས་ཚོགས་འཐུས་མི་ལ་ཡིན་ནའི་རེད། གཞུང་ལ་ཡིན་ནའི་ཁ་པར་བརྒྱབ་བྱས་ལས་འགུལ་སྤེལ་བ་ཡིན་ན་ཁོ་ནུས་པ་གཅིག་བྱས་ན་ཆེ་ཆེ་བ་ཡིན་ནའི་འདིའི་བརྒྱུད་ནས་བེད་སྤྱོད་ཀྱི་སོ་སོའི་ནུས་པ་དེ་བེད་སྤྱོད་བྱེད་ཐུབ་ཀྱི་ཡོད་པའི་བསམ་བློ་དེ་མང་ཚོགས་ནས་ཕ་གིར་འཁོར་ཐུབ་ཡག་གི་གནས་སྟངས་ཆགས་པ་ཡིན་ན་ཨ་ནི་ཕལ་ཆེར་ངའི་བསམ་པ་ལ་ང་ཚོའི་གནས་སྟངས་འདི་ལ་ཅིག་ད་ལྟ་ང་ཚོ་གསུང་སྐད་སྐྱོན་ཞུ་མཁན་ཙམ་མིན་པ་ཐབས་ལམ་ཅིག་ཡོང་ཐུབ་ཡག་གི་རེ་བ་ཡོད་བསམ་གྱི་འདུག་ལགས་སོ། ཨ་ནི་ད་དེ་རིང་རྣམ་པ་ཚོ་ཐུགས་བྲེལ་ཚ་བོ་ཡོད་ནའི་གི་ད་འདུག་བད་ཁོ་རང་སྐུ་ཐང་ཆད་བསྡད་ཡོད་རེད་དེ། ནས་ང་ཚོ་ལས་རིམ་ཐོག་ལ་འདུག་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ།